ང་ཚོ་མུ་མཐུད་བྱས་ད་ལྟ་ད་དུང་བརྗོད་གཞི་གསུམ་གལ་ཆེན་པོ་གསུམ་ཅིག་ཞུ་ཡས་ཡོད། འདི་ཡིན་དུས་ཙམ་པ་འདི་མུ་མཐུད་བྱས་མར་འགོ་འཛུགས་ཡས་ཞུ་ཡས་དང་། ཨ་ནི་འདིའི་རྗེས་དེ་ད་ལྟ་བརྗོད་གཞི་འདི་གྱད་ཕྱིན་ཚར་བའི་རྗེས་ལ་ཨ་ནི་རྣམ་པ་ཚོས་ཁྱེད་རང་ཚོ་དགོངས་འཆར་ཡོད་ནའི་རེད། ཡང་མིན་ན་ང་ཚོའི་སྐུ་མགྲོན་གཉིས་ལ་དྲི་བ་ཡོད་རྣམ་པ་ཡིན་ནའི་རེད། འདི་ང་ཚོ་འདི་བརྗོད་གཞི་འདི་གྱད་འདི་ཕྱིན་ཚང་མ་ཚར་བའི་རྗེས་ལ་ཨ་ནི་དྲི་བ་གནང་རོགས་གནང་ཞུ་གི་ཡིན། ཨ་ནི་ཡང་སོ་སོ་དེའི་བར་ལ་ཡང་གཅིག་གི་དྲི་བ་ངེས་ཅན་འདི་ཡོད་རྣམ་པ་བྱས། ཨ་ནི་ཡང་དྲི་ཡས་ཀྱི་གོ་སྐབས་རག་མ་རག་པ་ཡིན་མིན་ན་འདི་ཚིག་ཐོ་སྐྱོན་བྱས་ཞུ་གི་བསྡད་འདུག་ཟེར་ཡ་དྲི་བ་བསྐུར་རོགས་གནང་། བརྗོད་བྱ་དང་འབྲེལ་བ་ཡོད་པ། ད་ང་ཚོས་ད་གིན་བདེན་པ་འཚོལ་བ་རེད་བ། བདེན་པ་འཚོལ་བ། བདེན་པ་འཚོལ་བ་རེད། ད་བདེན་པའི་ཐོག་ལ་བཀའ་མོལ་བྱུང་སོང་། ད་ད་ལྟ་བརྗོད་གཞི་འདི་ཡི་འགོ་བཙུགས་ཡས་འདིའི་ནང་ལོགས་ད་ལྟ་ད་ཅིག་ཚན་རིག་པས་གསུང་ཡས་ཀྱི་བང་སྒྲ་ཆེན་པོ་ཞུས་ནས་མི་འདུག Big Bang། འདིའི་བརྗོད་གཞི་འདིའི་ཐོག་ལ་ཅུང་ཙམ་ཅིག་བཀའ་མོལ་ཁ་སོར་གླེང་སློང་ཅིག་གནང་རོགས་གནང་ཞུ་ཡས་ཡིན། ངས་དེ་མ་ཚང་བརྙན་པར་ཅིག་གྲ་སྒྲིག་ཞུ། བང་སྒྲ་ཆེན་མོའི་རྣམ་གཞག་ནི་ཚན་རིག་པ་ཕལ་མོ་ཆེས་ཁས་ལེན་བྱས་པའི་རྣམ་གཞག་ཞིག་ཡིན། རྣམ་གཞག་འདི་ནི་འཇིག་རྟེན་གྱི་ཁམས་ཆེན་མོ་སྟོང་གསུམ་གྱི་སྟོང་ཆེན་མོ་འདིར་ཅི་ཡང་མེད་པའི་གནས་བབ་ཞིག་ནས་རྡུལ་ཕྲན་ལས་ཆུང་བའི་རྫས་ཧ་ཅང་གི་དྭངས་པོ་དང་ལྗིད་ཚད་ཆེན་པོ་ཡོད་པ་ཞིག་ལོ་ཐེར་འབུམ་13་དང་ཚེག་7་སྔོན་ལ་འབར་རྫས་འགས་པ་ལྟ་བུའི་གས་འཐོར་ཕྱིན་ནས་ཕྱོགས་བཞི་མཚམས་བརྒྱད་ལ་འཐོར་ནས་བྱུང་བར་བཤད། དུས་དེ་ནས་བཟུང་རྡུལ་ཕྲན་དང་། སྐར་མ། ཉི་མ། དགུ་ཚིགས་སོགས་ཐ་ན་དུས་དང་ཕྱོགས་ཞེས་པ་ཡང་དེ་ནས་བྱུང་བར་འདོད། བང་སྒྲ་ཆེན་མོའི་འབྱུང་རྐྱེན་དང་དེའི་སྔོན་གྱི་གནས་ལུགས་སྐོར་ལན་ཁ་གསལ་མེད། གང་ལགས་ཤེ་ན། དུས་ཟེར་བ་ཡང་བང་སྒྲ་ཆེན་མོ་མ་བྱུང་སྔོན་ལ་མེད་པར་འདོད། ཡིན་ནའང་ཚན་རིག་པ་ཁག་ཅིག་གིས་འདི་ལྟ་བུའི་བང་སྒྲ་ཆེན་མོ་ཞིག་ཁས་མི་ལེན་པ་དང་། བང་སྒྲ་ཆེན་མོའི་སྔོན་གྱི་གནད་དོན་ཞེས་འདོད་མཁན་ཡང་ཡོད། དེར་བརྟེན། བང་སྒྲ་ཆེན་མོའི་རྣམ་གཞག་འདིར་རྒྱུ་མཚན་མང་ཙམ་ཡོད་ནའང་། དེ་ལ་རྩོད་པ་མེད་པ་ནི་གཏན་ནས་མིན། ད་ཏོག་ཙམ་རྙོག་དྲ་ཚ་པོ་འདུག་དེ་ཡིན་དུས་ཞུས་ཙང་། རྒན་ལགས་འདི་སྤྱིར་བཏང་གི་བང་སྒྲ་ཆེན་མོ་ཟེར་ཅིག་ཡོད་རེད་བ། འདི་ཚན་རིག་པས་བཤད་ཕྱོགས་ཅིག་ཡོད་རེད་བ། འདི་ནང་ལོགས་ནས་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་བང་སྒྲ་ཆེན་མོ་བྱུང་བའི་ད་མ་ཚང་འདི་ནང་བརྙན་པར་འདི་ནང་ལོགས་ལ་ཅུང་ཟད་ཅིག་མཐོང་ཡ་འདུག་ཅིག་བང་སྒྲ་ཆེན་མོ་ཟེར་དེ་བྱུང་རྗེས་དེའི་རྗེས་ལ་ཨ་ནི་ཅིག་གི་ང་ཚོ་འཇིག་རྟེན་ཁམས་འདི་གྲུབ་པ་རེད་ཟེར་ཡ་ད་གནས་ཚུལ་མང་པོ་ཅིག་ཡོད་རེད་བ། རེད་བ། དེ་གས་འདི་ཐོག་ལ་ཅིག་བྱུང་རྐྱེན་ལ་འདི་ཅིག་རོབ་ཙམ་གསུང་རོགས་གནང་། ལགས་སོ། རོབ་ཙམ་ཞིག་ལབ། ཁྱེད་རང་དྲི་བ་དེ་གཏིང་ཟབ་པོ་ཞེ་པོ་ཅིག་འདུག་རྣམ་གྲངས་མང་པོ་རེད་བ། རོབ་ཙམ་ཅིག་ཁག་པོ་ཞེ་པོ་ཆགས་ཀྱི་རེད། ད་ངས་འབད་བརྩོན་ཞུ་གི་ཡིན་རེད་བ། ད་བང་སྒྲ་ཆེན་མོའི་རྣམ་གཞག་གསར་གཏོད་གནང་མཁན་དེ་ཡོངས་གྲགས་སུ་ཨ་མི་རི་ཀ་གི་ད་ལྟ་གནམ་རིག་པ་ཨེཌ་ཝིན་ཧབ་ལ་ཞུ་མཁན་ཅིག་ཡོད་རེད། ཁོ་རང་ཁས་ལེན་གྱི་ཡོད་རེད། ཁོ་རང་གིས་སྤྱི་ལོ་1323་ལོ་ལ་ཡ་ཨ་ནི་བང་སྒྲ་ཆེན་མོའི་རྣམ་གཞག་གཏན་ཕབ་རེད། ད་ཡིན་ན་དེ་ཡང་རྩོད་པ་རུ་བལྟས་འདུག་གང་ཡིན་ཟེར་སོང་ན། སྦེལ་ཇམ་ཞུ་མཁན་གྱི་ཡེ་ཤུ་བླ་མ་ཅིག་ཅར་དུ་ཚན་རིག་པ་ཡིན་པ། ཁོ་རང་གི་མཚན་ལ་ཡ་ཇོར་ཇེས་ལེ་མཱ་ཏྲེ་ཞུ་མཁན་ཞིག་འདུག་ཁོ་རང་གིས་ལོ་གཉིས་ཀྱི་སྔོན་ལ་ཡ་བང་སྒྲ་ཆེན་མོའི་རྣམ་གཞག་གི་ཞིག་ག་སོ་ར་གཞི་རྩ་རབ་དེ་དེ་དུས་ནས་མར་ཕྱིར་བསྒྲགས་གནང་ཡོད་པ་རེད་དང་། དེ་ཡིན་དུས་ཕྲན་བུའི་རྩོད་པ་ར་ཅིག་ཡོད་རེད། ད་ཡོངས་གྲགས་སུ་ཧབ་ལ་རང་ངོས་འཛིན་བྱེད་འདུག་ཧབ་ལ་གི་བང་སྒྲ་ཆེན་མོའི་རྣམ་གཞག་གཏན་ལ་ཕབ་པ་དེ་ཡང་ཁོ་རང་ལ་ཡང་རྒྱུ་མཚན་མང་པོ་གསུངས་ཡོད་རེད་བ། གཅིག་དེ་དེ་རེད་ཤག་ཁོ་རང་གི་སྐར་མ་ཟེར་བ་རེད་པས། ད་དཔེ་འཇིག་རྟེན་གྱི་ཁམས་ཆེན་པོ་སྟོང་གསུམ་གྱི་སྟོང་ཆེན་པོའི་དཔེ་དེ་གཏིང་འདི་ཡ་ཁ་ཕྱོགས་བྱས་ནས་རྒྱང་ཤེལ་བཙུགས་ནས་བརྟག་དཔྱད་བྱས་པའི་སྐབས་དེ་ཡ་ཁོ་རང་བརྟག་དཔྱད་བྱས་པ་ཙམ་མ་ཚད་པའི་པར་མང་པོ་བརྒྱབ་ཡོད་རེད། དེའི་སྔོན་ལ་ཡ་ཁོ་རང་གི་སྔོན་ལ་ཡ་ཕྱོགས་དེ་ཡ་ཅིག་ག་རེ་ཟེར་སྨུག་པ་འདྲ་པོ་ཅིག་མ་གཏོགས་མཐོང་ཡ་མེད་པ་ཅིག་ལ་ཡ་ཁོ་རང་གི་པར་གསལ་པོ་དེ་བརྒྱབ་ཡོད་དུས་ཙམ་འདི་གས་དེ་ཚང་མ་གེ་ལེག་སི་ཡིན་པ་ཅིག་ཧ་གོ་བ་རེད། གེ་ལེག་སི་ཟེར་ཙམ་དགུ་ཚིགས། སྐར་མའི་ཁྱུ་ཚོགས་དེ་འདྲ། དེ་ཡང་གྲངས་ལས་འདས་པ་མང་པོ་ཅིག་ཡོད་པ། གཟིགས་བྱས་ནས་ཨ་ནི་དེ་དཔེ་དེ་ཡ་མཚན་པོ་ཞེ་པོ་ཅིག་རེད་པ། ད་དགུ་ཚིགས་ཟེར་དུས་ཙམ་པ་སྐར་ཚོགས་སྐར་མའི་ཁྱུ་ཚོགས་ཟེར་དུས་ཙམ་པ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་སོང་ན། ང་རང་ཚོ་འཇིག་རྟེན་གྱི་ཁམས་ང་ཚོའི་འཛམ་བུ་གླིང་འདིའི་གནས་སའི་དགུ་ཚིགས་དེ་མིང་ལ་ཡ་དགུ་ཚིགས་སྐྱ་མོ་ཟེར་གྱི་ཡོད་རེད། དགུ་ཚིགས་སྐྱ་མོ། དགུ་ཚིགས་སྐྱ་མོ་ཟེར་དུས་ཙམ་པ་མིལ་ཀི་ཝེ་ཟེར་གྱི་འདུག་བ། མིལ་ཀི་ཝེ་གི་ནང་གི་ཆ་ཤས་གཅིག་རེད་པ། ད་མིལ་ཀི་ཝེ་དེའི་ནང་ལ་ཡ་ སྐར་མ་ཁྱུ་ཚོགས་དེའི་ནང་ལ་ཡ་སྐར་མ་ག་ཚོད་ཡོད་རེད་བྱས་པ་ཡིན་ན། རྩིས་བརྒྱབ་ཡིན་ན་ཚོད་དཔག་བྱེད་དུས་ཙམ་པ་ཐེར་འབུམ་300་ལྷག་ཡོད་རེད་ཟེར་བ་རེད། ཐེར་འབུམ་300་ལྷག་ཡོད་རེད་ཟེར་བ། དེའི་རྒྱབ་འགལ་རེད་པ། དགུ་ཚིགས་ལ་ཡང་གཅིག་ཁོ་རང་ལ་དབྱིབས་འདྲ་མི་འདྲ་ཡོང་འདུག་ཨང་། མཚམས་རེ་གཅིག་ཆུ་འཁྱིལ་བསྡད་པའི་བཟོ་ལྟ་རེད་པ་དེ་འདྲ། མཚམས་རེ་གཅིག་སྤོ་ལོའི་བཟོ་ལྟ་རེད་པ་དེ་འདྲ་འདྲ་མི་འདྲ་ཡོང་གི་འདུག་ཨང་། ད་དགུ་ཚིགས་ཀྱི་རྒྱབ་འགལ་དེ་ལ་ཡང་ག་ཚོད་དུ་བརྟག་དཔྱད་བྱས་པའི་སྐབས་དེ་ཡང་ཨ་ནི། འཇིག་རྟེན་ཁམས་ཆེན་པོ་ནང་ལ་ཡང་གཞལ་བྱས་པའི་སྐབས་དེ་ཡང་ད་སྤྱི་ལེ་ཟེར་ཡ་ཀི་ལོ་མི་ཊར་ཟེར་ཡ་དེ་འདྲ་བེད་སྤྱོད་གཏོང་གི་ཡོད་མ་རེད། གང་ཟེར་སོང་ན་ཨང་ཀི་འདང་གི་ཡོད་མ་རེད་པ། བྱས་ཙང་འདི་ཉི་ལོ་བེད་སྤྱོད་གཏོང་གི་ཡོད་རེད། ཉི་མ་གཅིག་གི་ཉི་འོད། ལོ་གཅིག་ཕྱིན་པའི་མཚམས་ལ་ཡང་ས་ཆ་ཞིག་སླེབས་ཀྱི་རེད་པ། འོ་འདི་ཚད་བཞག་ཡག་གི་བེད་སྤྱོད་གཏོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ། ཉི་མའི་མགྱོགས་ཚད་དེ་ད་འཇིག་རྟེན་གྱི་ཁམས་ཆེན་པོ་འདི་ནང་ལ་མགྱོགས་ཤོས་ཉི་འོད་ལས། ཡོད་མ་རེད། ཉི་འོད་ཀྱིས། སྐར་ཆ་གཅིག་ལ་ཡང་སྤྱི་ལེ་300,000་བཞག་ཐུབ་ཡོད་རེད། ད་ག་ཙམ་གྱི་མགྱོགས་པོ་ཡོད་རེད། ཉི་མ་ཁོ་རང་གི་ངོས་ནས་ང་ཚོའི་རྩ་ལ་ཡ་ང་ཚོ་འཛམ་བུ་གླིང་བར་དུ་ལ་ཡ་འོད་ཅིག་སླེབས་པ་ལ་ཡ་ག་ཚོད་འགོར་ཟེར་ན་སྐར་མ་8་འགོར་གྱི་ཡོད་རེད། ད་དོན་དུ་ཐག་རིང་ཙམ་ཅིག་ཕྱིན་པ་ཡིན་ན། དགུ་ཚིགས་སྐྱ་མོ་གཅིག་གི་མིང་ལ་ཡ་ཨན་ཌྲོ་མེ་ཌ་ཟེར་ཡ་ཅིག་ཡོད་རེད། ཨན་ཌྲོ་མེ་ཌ་ནས་དེ་ང་ཚོ་འཛམ་བུ་གླིང་བར་དུ་ལ་ཡ་འོད་ཅིག་སླེབས་པ་ལ་ཡ་ལོ་ས་ཡ་2་དང་ཕྱེད་ཀ་མ་ཟིན་ཙམ་ཅིག་འགོར་གྱི་ཡོད་རེད། ད་ས་ཡ་2་དང་ཕྱེད་ཀ་ཞུ་དུས་ཙམ་པ། ལོ་ས་ཡ་2་དང་ཕྱེད་ཀའི་སྔོན་ནས་ཕ་གི་ནས་ཐོན་བཞག་པའི་འོད་དེ་ང་ཚོས་གཞི་ནས་མཐོང་གི་ཡོད་རེད་མ་གཏོགས་ཅིག་ད་ལྟ་ཕ་གི་ཡང་གནས་ཚུལ་ག་རེ་ཡོད་མེད་དེ་ང་ཚོས་ཤེས་ཀྱི་ཡོད་མ་རེད། ད་ང་ཚོ་འདས་པའི་དུས་ལ་ཡར་ལྟ་གི་ཡོད་པའི་བཟོ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་དོན་དུ་དེ་ལས་ཐག་རིང་ཙམ་ཞིག་དགོངས་པ་བཞེས་གནང་དང་ཅིག་བལྟས་ཡོང་ཙམ་ན། ལོ་ས་ཡ་ག་ཚོད་ཐེར་འབུམ་གཅིག་གཉིས་ཙམ་ཞིག་གི་རྒྱང་ཐག་ལ་ཡོད་པའི་ཨ་ནི་དགུ་ཚིགས་གཅིག་ང་ཚོས་བརྟག་དཔྱད་བྱེད་པའི་སྐབས་དེ་ལོ་ཐེར་འབུམ་གཅིག་གི་སྔོན་གྱི་གནས་ཚུལ་དང་ང་ཚོས་གཞི་ནས་རྟོགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་འདི་བཤད་སྲོལ་ཅིག་ཡོད་རེད། ད་ལྟ་ག་རེ་ཟེར་རེད། གནམ་རིག་པའི་ནང་ལ་ཡང་བཤད་སྲོལ་ཅིག་འདས་པའི་ལོ་རྒྱུས་དེ་ཁྱེད་རང་ཤེས་སྙིང་བྲོ་གི་འདུག་ན་ཐག་རིང་པོའི་དགུ་ཚིགས་ལ་ཡང་བརྟག་དཔྱད་བྱེད་དེ་ཐོན་ན་ཧ་གོ་གི་རེད་ཟེར་ཡ་ཅིག་དེ་འདྲ་རེད་དེ། ད་ད་ལྟ་ཧ་བལ་གྱིས་བརྟག་དཔྱད་བྱས་པའི་སྐབས་དེ་ཡང་ཁོ་རང་གིས་ག་རེ་གཟིགས་རེད་ཟེར་སོང་ན། དགུ་ཚིགས་ཡོད་པ་ཙམ་མ་ཚད་པའི་དགུ་ཚིགས་ཡོད་པ་འདི་གས་དེ་ཚང་མ་ཕྱོགས་བཞི་མཚམས་བརྒྱད་ལ་ཡང་ཕར་བཀྲམ་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་གཟིགས་གནང་ཡོད་རེད། བཀྲམ་བསྡད་པ་དེ་ག་འདྲས་བྱས་ཏེ་གཟིགས་པ་རེད་ཟེར་མཁྱེན་པ་རེད་ཟེར་སོང་ན། སྤྱིར་བཏང་སྐར་མ་གཅིག་ནས་ཚུར་འོད་ཡོང་དུས་ཙམ་པ་འོད་ཀྱི་རླབས་ལ་ཡང་འདྲ་མི་འདྲ་ཡོད་རེད་བ། འོད་ཀྱི་རླབས་རིང་བ་དང་འོད་ཀྱི་རླབས་ཐུང་བ་ཟེར་ཡ་ཅིག་རླབས་ཐུང་བ་དེ་ཚོ་ཚོན་མདངས་ཀྱི་ཐོག་ནས་ཞུས་ན་ཚོན་མདངས་སྔོན་པོའི་གྲས་ལ་འགྲོ་གི་རེད། རླབས་རིང་བ་དེ་ཚོ་ཚོན་མདངས་དམར་པོའི་གྲས་ལ་འགྲོ་གི་རེད། བྱས་ཙང་སྐར་མ་འདི་གས་དེ་ནས་ཚུར་ང་ཚོ་ལ་ཡང་མངོན་པའི་འོད་དེ་ག་རེ་རེད་འདུག་བརྟག་དཔྱད་བྱས་པའི་སྐབས་དེ་ཡང་འོད་དམར་པོ་རེད་དེ་རེད། གང་ཡིན་ཟེར་སོང་ན། འཇིག་རྟེན་ཁམས་ཆེན་པོ་དེ་ད་ལྒང་བུ་གཅིག་ནང་ལ་ཕུ་བརྒྱབ་ནང་བཞིན་རྒྱས་ཀྱི་ཡོད་པ་ཡིན་ན་ཐག་རིང་རུ་འགྲོ་གི་རེད་བ། ཐག་ག་ཚོད་རིང་རུ་འགྲོ་ན་རླབས་དེ་རིང་རུ་འགྲོ་གི་རེད། འདི་རླབས་རིང་བ་དང་རླབས་དམར་པོ་དེ་སྒྲུབ་བྱེད་དུ་བཀོད་དེ་ཁོ་རང་གིས་ཨ་ནི་རྦད་དེ་འཇིག་རྟེན་ཁམས་ཆེན་པོ་དེ་ཕྱོགས་བཞི་མཚམས་བརྒྱད་ལ་ཡར་པའི་གྱར་བྱས་འགྲོ་གི་འདུག་ཟེར་འདི་གསུངས་པ་རེད་བ། བྱས་ཙང་ཕྱོགས་བཞི་མཚམས་བརྒྱད་ལ་འགྲོ་གི་ཡོད་པ་སོང་ཙང་ད་དེའི་སྔོན་ལ་ཡ། འཇིག་རྟེན་གྱི་ཁམས་ཆེན་པོ་དེ་ཆུང་འགྲོ་གི་རེད། དུས་ཚོད་དེ་ཡར་ཕྱི་མིག་བྱས་ནས་ཡར་ཕྱི་བཤིག་བརྒྱབ་ནས་ཡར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 ་ཕྱིན་པ་ཡིན་ན་འཇིག་རྟེན་ཁམས་ཆེན་དེ་ཆུང་རུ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 ་ཕྱིན་བྱས་མཐའ་མ་ཨ་ནི་བང་སྒྲ་ཆེན་པོའི་གནས་བབ་ཅིག་ལ་ཡར་སླེབས་ཀྱི་ཡོད་རེད། བང་སྒྲ་ཆེན་པོ་ཟེར་མཁན་ཅིག་བྱུང་གི་ཡོད་དགོས་ཀྱི་འདུག་བྱུང་གི་ཡོད་དགོས་ཡ་དེ་བང་སྒྲ་ཆེན་པོ་ཟེར་དུས་ཙམ་པ་ད་ཅིག་འབར་རྫས་ཀྱི་གས་གཏོར་ཕྱིན་པའི་བཟོ་ལྟ་ཅིག་གི་ནུས་པ་ཅིག་ངོས་འཛིན་བྱེད་དགོས་ཡོད་པ་འདྲ་འདུག་ད་དེ་ཡང་དཔེ་མཚོན་རབ་ཅིག་ཞུས་པ་ཡིན་ན་ང་རང་ཚོ་རྒྱ་མཚོའི་མཚོ་ལྷིང་འཇགས་ཡོད་པའི་སྐབས་དེ་ཡང་དཀྱིལ་དེ་རྡོ་ཅིག་གཡུགས་པ་ཡིན་ན། རྡོ་ཡིན་ནའི་འདྲ་ག་རེ་ཡིན་ནའི་ཅིག་གཡུགས་པ་ཡིན་སོང་ན། རྡོ་ཟག་ས་དེ་ཡང་ག་རེ་ཟེར་རེད། ཆུ་ཉི་མ་གཅིག་ཡོང་ཉི་མ་གཉིས་ཡོང་ཁྱོན་རླབས་དེ་གྱད་དེ་རིམ་པས་བྱས་ནས་ཕྱོགས་བཞི་མཚམས་བརྒྱད་ལ་ཕར་བཀྲམ་འདུག་དང་། དེ་ནང་བཞིན་དང་པོ་ཐོག་མ་བང་སྒྲ་ཆེན་མོ་ཟེར་ཡག་གི་ནུས་པ་ཅིག་བྱུང་བྱས་ནས་ནུས་པ་དེ་གས་གཏོར་ཕྱིན་ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་ཡ་དེ་གྱད་དེ་ཚང་མ་བཀྲམ་ཕྱིན་པ་རེད། དེ་དུས་དེ་དུས་གཞི་ནས་དུས་དང་ཕྱོགས་ཟེར་ན་མི་འདུག་དུས་དང་གོ་ས། Time and space ཟེར་ཡ་དེ་དུས་དེ་དུས་གཞི་ནས་བྱུང་བ་རེད། དེ་སྔ་ལ་ཡ་དུས་ཟེར་ཡ་ཅིག་དང་ཕྱོགས་ཟེར་ཡ་ཅིག་ཡོད་མ་རེད་ཅེས་གསལ་བོ་བཤད་ཡ་དེ་རེད་བ། ད་ཕྱོགས་བཞི་མཚམས་བརྒྱད་ལ་ཡ་བཀྲམ་འགྲོ་གི་ཡོད་པའི་སྒྲུབ་བྱེད་དེ་བཤད་ནས་ད་རྒྱུ་མཚན་ག་རེ་ཡོད་རེད། ཁྱེད་རང་གིས་ད་གིན་གསུངས་སོང་ང་། ལོ་ཐེར་འབུམ་13་དང་ཚེག་7་ད་ག་སེ་ཅིག་བརྟན་པོ་དུས་ཚོད་ཅིག་ལབ་ཐུབ་ཡོད་རེད་བ། དེ་ག་འདྲས་ལབ་ཐུབ་ཡོད་རེད་ཟེར་སོང་ན། དགུ་ཚིགས་དེ་ཚོའི་གནས་བབ་ལ་བརྟག་དཔྱད་བྱས། འོད་ལ་བརྟག་དཔྱད་བྱས། གྱར་འགྲོ་ཡག་གི་མགྱོགས་ཚད་ལ་བརྟག་དཔྱད་བྱས་པའི་སྐབས་དེ་ཡང་ཨ་ནི་དུས་ཚོད་འདི་འདྲས་ཅིག་ངེས་ཡོང་གི་རེད། དེ་ཙམ་མ་ཚད་པའི་སྐད་ཅིག་གཉིས་པ་གསུམ་པ་བཞི་པ་ནས་བྱས་ནས་རྦད་དེ་ཞིབ་ཞིབ་ཕྲ་བ་ག་རེ་ག་རེ་བྱུང་ཡོད་མེད་དེ་ གསལ་ཤིང་གསལ་བ་ཤེས་ཀྱི་ཡོད་རེད། ད་དེ་ག་དེ་ངས་ཞུ་མི་དགོས་བྱས། ད་དེ་ཚོ་དེབ་ནང་ལ་ཡར་ཆ་ཚང་བྲིས་ཡོད་རེད། དཔེ་བཞག་ན་སྐར་ཆ་ཆུང་མཐའ་གཅིག་གི་ནང་ལ་ག་རེ་བྱུང་ཡོད་མེད། ཨ་ནི་སྐར་ཆ་3་གི་ནང་ལ་ག་རེ་བྱུང་ཡོད་མེད། སྐར་མ་5་ཙམ་ཅིག་གི་ནང་ལ་ག་རེ་བྱུང་ཡོད་མེད་དེ་ཚོ་ཞིབ་ཕྲ་ཤེས་ཀྱི་ཡོད་རེད། དང་པོ་ཐོག་མ་ད་དཔེ་ནུས་པ་དེ་ཧ་ཅང་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས་ཨ་ནི་རྡུལ་གནས་ཐུབ་ཡོད་མ་རེད། དེ་ནས་ཅིག་དྲོད་དེ་མར་ག་ལེ་ལེ་ཡར་ཁུག་ཡོང་དུས་ཙམ་པ་དྲོད་དེ་མར་ཅིག་ག་རེ་ཟེར་ཆུང་རུ་ཕྱིན་པའི་སྐབས་དེ་གཞི་ནས་ནུས་པ་དེ་ག་རེ་ཟེར་རྡུལ་གྱི་རང་བཞིན་ལ་འགྱུར་བྱས། ཨ་ནི་རྡུལ་ཆགས། ཨ་ནི་འདི་འདུག་འདུག་ཟེར་ནས་འཇིག་རྟེན་ཁམས་ཆེན་པོ་འདི་ཆགས་པ་རེད་ཡིན་ཟེར་ལབ་ཀྱི་ཡོད་རེད་པ། ད་ཡིན་ན་སྐད་ཅིག་དང་པོའི་གནས་བབ་དེ་རྩ་བ་ཉིད་ནས་ལབ་ཐུབ་ཡོད་མ་རེད། སྐད་ཅིག་དང་པོའི་གནས་བབ་དེ་ད་ང་རང་ཚོ་ད་ཨིན་ཇིའི་ཚིག་དང་མ་སོང་ན་the very beginning ཟེར་ཡོད་རེད་པ། འདི་ཅེས་ལབ་ཐུབ་ཡོད་མ་རེད། ང་རང་ཚོ་བོད་པའི་ནང་ལ་ཡ་སྐད་དང་པོ་ཟེར་ཅིག་བོ་ཀ་ད་སྐད་དེ་ལབ་ཐུབ་ཡོད་མ་རེད། དེ་ག་རེ་རྐྱེན་པ་རེད་ཟེར་སོང་ན། རྩིས་བརྒྱབ་པའི་སྐབས་དེ་ཡ་རྩིས་ཀྱི་གཞི་བཟུང་ས་ར་བ་དེ་ཨལ་བར་ཨིན་ཤ་ཊན་གྱིས་གསུངས་བཞག་པའི་ལྟོས་བཅས་སྨྲ་བ་རྣམ་གཞག་དེ་གཞི་བཟུང་བྱས་ནས་རྩིས་བརྒྱབ་ཡོང་དུས་ཙམ་པ་སྐད་ཅིག་གཉིས་པ་བར་དུ་འགྲོ་ཐུབ་ཡོད་རེད་དེ། སྐད་ཅིག་དང་པོ་ལ་ཡ་ཕྱིན་པ་ཡིན་སོང་ན་ཨ་ནི་རྩིས་དེ་ཁུངས་ལུང་མེད་པ་ཆགས། རྒྱབ་མེད་པ་ཆགས། དོན་དག་མེད་པ་ཆགས་ཡོད་རེད། བྱས་ཙང་སྐད་ཅིག་དང་པོའི་སྐོར་ལ་ཡ་ད་ལྟ་ཕན་ལ་ཡ་རྩ་བ་ཉིད་ལ་ལབ་ཤེས་ཀྱི་ཡོད་མ་རེད། ད་བང་སྒྲ་ཆེན་པོའི་ད་ཅིག་བང་སྒྲ་ཆེན་པོ་ཟེར་མཁན་ཅིག་བྱུང་ཡོད་པའི་སྒྲུབ་བྱེད་གཅིག་དེ་འོད་ཀྱི་རླབས་དམར་པོ་ཆགས་པ་དེ་དེ་གཅིག་བྱས། གཉིས་པ་དེ་ལ་ཡང་སྤྱི་ལོ་1965་ལོ་ལ་ཡང་ཨ་མི་རི་ཀ་གི་ཚན་རིག་པ་ཡང་གནམ་རིག་པ་གཉིས་ཀྱིས་ཨ་ནི་ག་རེ་ཟེར་འཇིག་རྟེན་གྱི་ཁམས་ཆེན་པོ་ནང་ལ་ཁ་ཕྱོགས་བྱས་ནས་ཨ་ནི་འོད་ཀྱི་རླབས་དང་ཨ་ནི་ག་རེ་ཟེར་ག་རེ་གོ་ཡག་འདུག་བརྟག་དཔྱད་བྱེད་ཡག་གི་འཕྲུལ་ཆས་བཙུགས་པའི་སྐབས་དེ་ཡང་ག་དུས་ནས་ཅིག་ག་རེ་ཟེར་རྒྱུན་མ་ཆད་པ་བྱས་ནས་སིར་སིར་ངའི་སྒྲ་ཅིག་གོ་བསྡད་ཡོད་རེད། ད་དེ་ཁོ་ཚོས་དང་པོ་ཐོག་མར་ཡིད་མ་ཆེས་པ་བྱས་བྱས། ད་འདི་ཡོང་ས་དེ་ང་རང་ཚོ་རང་གི་རྡོ་བ་ཅིག་ལ་འཕྲུལ་ཆས་རྡོ་བ་ཅིག་ལ་ཡ་སྐྱོན་ར་བ་བྱས། ཡང་ཅིག་མིན་ན་ཉེ་འཁོར་ལ་ཡ་སྒྲ་དེ་ཡོང་གི་ཡོད་རེད་མ་གཏོགས་ཅིག་གཞན་འགྲེལ་བཤད་རྩ་བ་ཉིད་ནས་རྒྱབ་ཐུབ་མི་འདུག་ཟེར་ནས་ད་བརྟག་དཔྱད་ནན་ཏན་བྱས་པ་རེད། བརྟག་དཔྱད་ལོ་གཅིག་བྱས་པ་རེད། བྱས་ནས་སྒྲ་དེ་ཁ་སོ་མཁའ་དབྱིངས་ནས་ཚུར་ཡོང་གི་ཡོད་པ་དེ་ད་ངོས་ཆོད་པ་རེད་མཐའ་མ། ད་འདི་སྒྲ་དེ་ཞོགས་ཀས་ཉན་ན་མཚན་ལ་ཉན་ན་ཤར་ནུབ་ག་པར་ཉན་ན་འདི་གོ་བསྡད་ཡོད་རེད། མཐའ་མ་མཐའ་མ་ཚན་རིག་པ་གིས་ད་ངོས་ལེན་ག་རེ་བྱུང་བ་རེད་ཟེར་སོང་ན། ད་འདི་དང་པོ་བང་སྒྲ་ཆེན་པོའི་སྐབས་ལ་བྱུང་བའི་ནས་སྒྲའི་བྲག་ཆ་འདྲ་པོ་ཅིག་འདི་འདྲ་ཅིག་ལ་ངོས་འཛིན་བྱེད་པ་རེད། ད་རྒྱུ་མཚན་འདི་གཉིས་གཞི་བཟུང་ནས་ཨ་ནི་བང་སྒྲ་ཆེན་པོ་ཟེར་མཁན་དེ་བྱུང་བ་རེད་ཅེས་ལབ་དུས། ཚན་རིག་པ་མང་ཆེ་བས་དེ་ཁས་ལེན་བྱེད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་དྲི་བ་གཉིས་ལ་ཡང་ལན་རྩ་བ་ཉིད་ནས་ཐེབས་ཡོད་མ་རེད། དྲི་བ་གཉིས་དེ་གཅིག་དེ་བང་སྒྲ་ཆེན་པོ་སྐད་ཅིག་དང་པོ་ལ་ག་རེ་བྱུང་བ་རེད། དེ་སྔོན་ལ་ག་རེ་བྱུང་བ་རེད་ཟེར་ཡང་དྲི་བ་གཅིག་དང་། དྲི་བ་གཉིས་པ་དེ་ད་གལ་སྲིད་དཔེ་དེ་རྒྱ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་བྱས་ཨ་ནི་དཔེ་དེ་རྒྱ་ཕྱིན་པ་ཡིན་སོང་ན་ཨ་ནི་མཐའ་མ་ཨ་ནི་ག་པར་ཅིག་སླེབས་ཀྱི་རེད། ག་རེ་ཆགས་ཀྱི་རེད་ཟེར་ཡག་གི་དྲི་བ་ཅིག་ཡོད་རེད་པ། དེ་གཉིས་རེད། ད་ཉེ་བའི་ཆར་ལ་ཡ་ད་ལྟ་འཇར་མན་གྱི་ཚན་རིག་པ་ཡིན་པ་ཅིག་ཁོ་རང་དགུང་ལོ་ཆུང་ཆུང་ཞེ་དྲག་རེད་ཤག་ཁོ་རང་ཕྱག་ལས་གནང་ས་དེ་ཨ་མི་རི་ཀ་ལ་ཡ་ཕེན་སིལ་ཝེ་ནི་ཡ་ལ་ཕྱག་ལས་གནང་གི་འདུག་ཁོང་གིས་རྩིས་དེ་མི་འདྲ་ཞིག་བརྒྱབ་འདུག་བ། རྩིས་ག་འདྲ་བརྒྱབ་རེད་ཟེར་སོང་ན། ད་ཅི་གོང་དུ་ལྟོས་བཅས་སྨྲ་བའི་རྣམ་གཞག་དེ་གཞི་བཟུང་པ་ད་ག་རང་བྱས། འདིའི་ཐོག་ལ་ཡ་ཚད་རྡུལ་ནུས་རིག་སྨྲ་བའི་གནད་དོན་རྟོགས་བཞག་པ། ཀུའན་ཊམ་ཕི་ཟིག་ནང་རྟོགས་བཞག་པ་འདི་གས་དེ་ཚང་མ་འདི་ནང་དེ་བཅུག་བྱས་དེ་གཉིས་ཟུང་དུ་འབྲེལ་བའི་རྩིས་བརྒྱབ་ཡོང་དུས་ཙམ་པ། རྩིས་དེ་ཨ་ནི་སྐད་ཅིག་དང་པོ་བར་དུ་འགྲོ་ཐུབ་པ་ཙམ་མ་ཚད་པའི་སྐད་ཅིག་དང་པོའི་སྔོན་ལ་གནས་ཚུལ་ག་རེ་བྱུང་བ་ཧ་ལམ་ཚོད་དཔག་བྱེད་ཐུབ་ཡོད་རེད། དེ་གི་རྩིས་འདི་ནང་ལ་ག་རེ་བབས་ཀྱི་ཡོད་རེད་ཟེར་སོང་ན། དུས་དང་ཕྱོགས་ཟེར། Time and space ཟེར་ཡ་དེ་ཁོ་རང་རང་རྦད་དེ་ངོ་བོ་རྒྱ་ཆེན་པོ་གཅིག་ཡིན་པ་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་མི་འདུག་ཁོ་རང་རང་རྡུལ་གྱི་རྣམ་པ་དང་ཆུང་ཆུང་ག་རེ་ཟེར་ཆ་ཤས་ཆུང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 ་ཅིག་ལ་ཡང་ངོས་འཛིན་བྱ་དགོས་འདུག་དེ་བྱས་པ་ཡིན་ན་རྩིས་དེ་ཡག་པོ་འགྲོ་ཐུབ་ཀྱི་འདུག་ལབ་ཀྱི་ཡོད་རེད་པ། ད་རྡོ་རྗེ་ལགས་ཕལ་ཆེར་མཁྱེན་གྱི་རེད། ང་རང་ཚོ་བོད་པའི་ནང་པའི་ལྟ་གྲུབ་ནང་ལ་ཡ་མཁའ་ཡི་རྡུལ་ཟེར་ཡ་ཅིག་ལབ་ཀྱི་ཡོད་རེད་པ། མཁའ་ཡི་རྡུལ་ཟེར་དུས་ཙམ་པ་ད་ག་རེ་ཟེར་གོ་ས་ལས་པའི་རྡུལ་ནང་བཞིན་ཆ་ཤས་བརྩི་ཡ་ཡོད་པ་ཅིག་འོ་འདི་འདྲས་བྱས་ནས་ཁོ་རང་གིས་ད་ཡ་ཕྱིན་དུས་བང་སྒྲ་ཆེན་པོའི་སྔོན་ལ་བང་སྒྲ་ཆེན་པོ་གཞན་དག་ཅིག་བྱུང་ཡོད་དགོས་ཀྱི་འདུག་ཅེས་འདི་གསུངས་པ་རེད། ད་འདི་གསུངས་དུས། ད་ང་ཚོའི་ནང་པའི་ལྟ་གྲུབ་དང་ཞེ་དྲག་བློ་ཉེ་བོ་ཆགས་རེད། གང་ཟེར་ན་ནང་པས་ག་རེ་གསུང་གི་ཡོད་རེད་ཟེར་སོང་ན། ཐོག་མ་ཟེར་མཁན་རྩ་བ་ཉིད་ནས་ཡོད་མ་རེད་ཅེས་གསུང་གི་ཡོད་རེད་པ། ད་ཡང་གསུང་ཡག་དེ་ད་ག་ཅིག་ཨུ་ཚུགས་བརྒྱབ་ཕྱིན་ཨུ་ཚུགས་ཨ་འཐས་བྱས་བཞག་པ་དང་མི་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ཡག་གཅིག་པོ་མ་ཡིན་པ་མེད། རིགས་པ་གཅིག་གཞི་བཟུང་བྱས་ནས་འདི་སྒྲུབ་བྱེད་བཀོད་ཀྱི་ཡོད་རེད་པ། དཔེ་རོབ་པ་ཞུས་པ་ཡིན་ན། ནང་པས་ག་རེ་བཤད་ཀྱི་ཡོད་རེད་ཟེར་སོང་ན། ཆོས་གང་དང་གང་ཡིན་ན་ཡང་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། མ་གཏོགས་གཅིག་གི་རྒྱུ་མེད་རྐྱེན་མེད་ཅིག་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་སྔ་མ་སྔ་མའི་གཞི་བྱས་ནས་ཕྱི་མ་ཕྱི་མ་སྐྱེས་པ། དེ་ཡང་གཅིག་ག་རེ་ཟེར་མཐུན་པའི་རྒྱུ་ལས་འབྲས་བུ་སྐྱེས་པ་མ་གཏོགས་གཅིག་མི་མཐུན་པའི་རྒྱུ་ལས་འབྲས་བུ་མ་སྐྱེས་པ་ཟེར་ནས་གསུང་གི་ཡོད་རེད་པ། ད་འདིའི་ཐོག་ལ་ཡང་ནང་པས་ད་དུང་ག་རེ་ངོས་ལེན་བྱེད་དགོས་རེད་ཟེར་ན་ཤེས་པ་ཟེར་ཡ་ཅིག་ཁས་ལེན་བྱེད་དགོས་རེད་པ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ནང་པས་ག་རེ་ཟེར་གྱི་ཡོད་རེད་ཟེར་སོང་ན། གལ་སྲིད་རྫས་ཀྱི་རྒྱུན་ཡར་དེད་ཕྱིན་ནས་རྫས་ཀྱི་རྒྱུན་ལ་ཡར་ཐོག་མ་ཅིག་བཞག་པ་ཡིན་ན། ཨ་ནི་ཤེས་པ་སྐད་ཅིག་དང་པོ་བ་དེ་མི་མཐུན་པའི་རྒྱུ་ལས་སྐྱེ་དགོས་ཀྱི་རེད་ཟེར་ནས་ལབ་དགོས་ཀྱི་རེད། དེ་རིགས་པའི་གཞུང་ལུགས་དང་ཡོངས་སུ་འགལ་བ་དང་གཞི་དངོས་པོའི་གནས་ལུགས་དང་ཡོངས་སུ་འགལ་བ་ཡིན་དུས་ཙམ་པ་ནང་པས་རྩ་བ་ཉིད་ནས་ཁས་ལེན་བྱེད་ཐབས་ཡོད་མ་རེད་ཟེར་འདི་གསུང་གི་འདུག་བྱས་ཙང་ད་ག་རེ་དགོངས་ཀྱི་ཡོད་རེད་ཟེར་ན། ནང་པས་ཕྱིའི་དངོས་པོའི་ཆོས་ག་རེ་ཡིན་ཟེར་ནས་ཆང་གཅིག་གི་ཐོག་ནས་འགྲོ་བསྡད་པ་ཅིག་གཅིག་ཆགས་ཡང་ཁོ་པའི་འཇིག་བྱས་ནས་རེད་བ། སྐྱེ་འགག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་པ་འདི་གསུང་དུས་ཙམ་པ་ད་ལྟ་མར་ཊིན་བྷོ་ཡུ་ཝལ་གྱིས་རྩིས་བརྒྱབ་པ་འདི་ད་ལྟ་འདི་ཞེ་པོ་བློ་ཉེ་པོ་ཆགས་ཡོད་རེད། ད་མདོར་བསྡུས་རེ་བྱུང་བ་ཡིན་ན་ད་མདོར་བསྡུས་ཞུས་པ་ན་འདི་འདྲ་རེད། ཐུགས་རྗེ་གནང་། ད་ངའི་དྲི་བ་གཉིས་པ་འདི་ན། རྡོ་རྗེ་ལགས་ལ་ཕུལ་ཡིན། ད་ལྟ་བ་ནེ་ལགས་ཀྱིས་ཞུ་སྐུལ་འདི་གསུངས་པ་འདི་ད་ག་རེ་ཟེར་རེད། ཕར་མཐུད་བྱས་རེད་བ། ད་ཅི་ང་རང་ཚོའི་ནང་པའི་ལྟ་ཕྱོགས་ནས་བང་སྒྲ་ཆེན་མོ་དེ་ག་རེ་ཟེར་རེད། ད་ཐོག་མར་བང་སྒྲ་ཆེན་མོ་གསུང་མཁན་གྱི་ཚན་རིག་པས་བང་སྒྲ་ཆེན་མོ་དེ་སྐད་ཅིག་གཅིག་ལ་གནས་ཚུལ་ག་རེ་བྱུང་ཡོད་མེད་འདི་གསུང་ཐུབ་ཡོད་མ་རེད་པ། ཡིན་ནའི་ལས་བང་སྒྲ་ཆེན་མོ་ཟེར་དེ་བྱུང་བ་རེད། ཐོག་མ་ནས་ཐོག་མ་ཅིག་བྱུང་ཤག་ཟེར་ཅིག་འགོ་བཙུགས་ཤག་ཟེར་ལབ་ཀྱི་ཡོད་རེད་པ། གཉིས་པ་འདིའི་ནང་ལ་ད་ལྟ་བ་ནེ་ལགས་གསུངས་པ་ནང་བཞིན་ཉེ་ཆར་འཇར་མན་གྱི་ཚན་རིག་པ་འདི་ནི་ཤེས་རྟོགས་དེ་བྱུང་རྗེས་འདི་མ་ཚད་པའི་ད་ཅིག་བང་སྒྲ་ཆེན་མོའི་སྔོན་ལ་རྐྱེན་ག་རེ་བྱུང་ཡོད་མེད་འདི་གི་འདི་འགྲེལ་བཤད་རྒྱག་ཐུབ་ཡོད་པ་ཅིག་གསུང་གི་ཡོད་རེད། སྤྱིར་བཏང་ང་རང་ཚོས་ད་ལྟ་ནང་པའི་འདི་ད་ཅིག་ད་ལྟ་བང་སྒྲ་ཆེན་མོའི་རྣམ་གཞག་ཞོར་བ་དེ་ག་འདྲས་རེ་ཞིག་དགོངས་ཀྱི་ཡོད་རེད་པས། ལྟ་སྟངས་རེད་ཅིག་དཀའ་ལས་ཁག་པོ་འདྲ་ཞིག་སྤྱིར་བཏང་ད་རྒན་ལགས་གསུངས་པ་ནང་བཞིན་དེ་གལ་ཆེ་ཤོས་དེ་ནང་པ་སངས་རྒྱས་པའི་ནི་འཁོར་བ་ཟེར་མཁན་དེ་ཐོག་མ་ཡོད་མ་རེད་ཟེར་དེ་ང་ཚོ་སྤྱིར་བཏང་ཡོངས་གྲགས་ནང་བཞིན་ཅིག་རེད་བ། ད་ཐེག་པ་ཆ་ཚང་གིས་ཁས་ལེན་མཛད་པའི་ཅིག་གྲུབ་མཐའ་ཆ་ཚང་གིས་ཁས་ལེན་མཛད་པའི་བཟོ་འདྲ་ཅིག་ཡོད་རེད། ཐོག་མ་ཅིག་ཐོག་མ་མེད་པ་ནས་ང་ཚོ་འཁོར་བ་ལ་འཁྱམས་བསྡད་རེད་ཟེར། འཇིག་རྟེན་ཆགས་ཚུལ་དེ་ཡང་དཔེ་མི་སྲིད་གྲུབ་མཐའ་དེ་ལ་བལྟས་ཀྱི་བལྟས་ཀྱི་ཨ་ནི་འདྲ་མི་འདྲ་ཡོད་རེད། ཡིན་ནའི་ཚང་མས་ཐོག་མ་ཟེར་མཁན་དེ་དཔེ་དཀའ་ལས་ཁག་པོ་རེད། དེ་ཐོག་མ་མ་ཟད་ཨ་ནི་ཐ་མ་ཡོད་རེད་པས་ཟེར་འདི་ཡི་འགྲིག་དགོས་དེ་ནི་གནས་ཚུལ་ཆགས་བསྡད་རེད། དེ་དེ་ད་དེ་བང་སྒྲ་ཁོ་རང་རང་ལ་དང་འབྲེལ་བའི་གི་ནི་བསམ་བློ་བཏང་སྟངས་དེ་འདི་ནང་བཞིན་ནང་པ་སངས་རྒྱས་པ་ལ་ཡོད་རེད་ཟེར་ནས་ང་ཚོ་ཞིག་ལབ་ཐུབ་ཡ་ཡོད་མ་རེད། དེ་ཚན་རིག་པའི་གི་གསར་དུ་རྙེད་བསྡད་པའི་གི་གནས་ཚུལ་ཅིག་རེད་བ། དེ་སྤྱིར་བཏང་ནང་པ་སངས་རྒྱས་པའི་སྤྱིར་བཏང་འཇིག་རྟེན་ཆགས་ཚུལ་ཡོད་རེད། དེ་ག་ནང་བཞིན་གྲུབ་མཐའ་རེ་རེ་གི་འཇིག་རྟེན་ཆགས་ཚུལ་རེ་རེ། དེ་ནས་འདྲ་ཤོས་ཅིག་ག་རེ་འདུག་ཟེར་ན། ད་གིན་རྒན་ལགས་གསུངས་པ་ནང་བཞིན་ང་ཚོ་སེམས་ཙམ་པའི་གི་གྲུབ་མཐའ་འདྲ་པོ་བཤད་པ་ཡིན་ན། དཔེར་ན་ཕྱིའི་འབྱུང་བ་དེ། སེམས་དེ་ཕྱིའི་འབྱུང་བ་ནས་བྱུང་རེད། ཕྱིའི་འབྱུང་བ་དེ་སེམས་ནས་བྱུང་རེད་ཟེར་དེ་འདྲའི་རེད་བ། མི་བོད་པའི་མཁས་པ་ཁ་ཅིག་གིས་དེ་འདྲའི་དངོས་སུ་གསུང་གི་འདུག་ད་ལྟ་ཡིག་ཆ་ནང་ལ། དེ་ཕྱིའི་ག་ས་སེམས་དེ་ཕྱིའི་དངོས་པོ་འབྱུང་བ་ནས་བྱུང་རེད་ཟེར་མཁན་དེ་ཨ་ནི་ད་ལྟ་རྒྱ་གར་གྱི་མ་ཊི་རི་ཡ་ལི་སི་ཊི་གི་དེ་བསམ་ཚུལ་ཅིག་རེད། ཕྱིའི་དངོས་པོ་དེ་སེམས་ལས་བྱུང་ཡོད་རེད་ཟེར་མཁན་དེ་ནང་པ་སངས་རྒྱས་ཐུན་མོང་མ་ཡིན་པ་རེད་ཟེར་གྱི་ཡོད་རེད། དེ་སེམས་ཙམ་པ་གཅིག་པུ་མ་ཡིན་པ་ཅིག་ད་ནང་པ་སངས་རྒྱས་པའི་ད་དེ་འཇིག་རྟེན་སྣ་ཚོགས་ལས་ལས་སྐྱེས་ཟེར་དེ་འདི་ལ་ཕལ་ཆེར་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ད་ལས་ཟེར་མཁན་དེ་ག་རེ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན་སེམས་བྱུང་སེམས་པ་ཟེར་གྱི་འདུག་ད་སེམས་བྱུང་སེམས་པ་ལས་ཀྱི་ལས་ཡིན་ཟེར། སེམས་ཅེ་ཏ་ན་ཟེར་ད་སེམས་བྱུང་ཟེར་ནས་དེ་ཨིམ་པུལ་སི་ཅིག་རེད། ད་དེ་སེམས་བྱུང་ཅེ་ཏ་ན་ཟེར་ཅིག་དང་ང་ཚོ་ཨིམ་པུལ་སི་ཅིག་ཟེར་གྱི་འདུག་ད་འདུ་བྱེད་དེ་ནང་བཞིན་ཅིག་གི་བཞག་གི་ཡོད་རེད། བྱས་ཙང་འདི་ཡང་སེམས་ལ་ཐུག་བསྡད་རེད། ཡིན་ནའི་དེ་ཆོས་ཐམས་ཅད་སེམས་རེད་ཟེར་མཁན་དེ་ནི་རྣམ་པ་ཕྱེ་དགོས་རེད་མ་གཏོགས་ཡང་ཁ་མ་ཕྱེ་ན་ཡང་དེ་དཀའ་ལས་ཁག་པོ་ཆགས་བསྡད་རེད། ནང་པ་སངས་རྒྱས་པའི་ཁོ་རང་ནང་ལ་ཡང་དེ་ངས་ལབ་གི་ཡོད། དཔེར་ན་ཆོས་ཐམས་ཅད་སེམས་ཀྱི་སྟོབས་ལས་བྱུང་རེད་ཟེར་མཁན་དེ་ཡང་ཨ་ནི་ང་ཚོ་ཌའི་ཁྲོ་ནིག་དེ་ངས་ཐ་སྙད་དེ་བེད་སྤྱོད་བཏང་གི་ཡོད། ཌའི་ཁྲོ་ནིག་དང་སིན་ཁྲོ་ནིག་གི་ཝར་ཞན་གཉིས་ཀ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ཌའི་ཁྲོ་ནིག་ཟེར་མཁན་དེ་ང་ཚོ་ཕྱིའི་འཇིག་རྟེན་གྱི་རྩ་བ་དེ་ཅིག་འཚོལ་ཡོང་ན་དེ་གང་འཚམ་ཅིག་ནས་སེམས་ལ་སླེབས་འགྲོ་གི་རེད། ཨ་ནི་འདི་ཌའི་ཁྲོ་ནིག་གི་ཨིན་ཊར་པི་རི་ཊེ་ཤན་ད་འགྲེལ་བཤད་རྒྱབ་སྟངས་ཅིག་ཨ་ནི་སིན་ཁྲོ་ནིག་ཟེར་ན་ད་ལྟ་ཕྱིའི་དངོས་པོ་གི་གནས་ཚུལ་ཁོ་རང་རང་སེམས་ཀྱི་སྟོབས་ཀྱི་སྒོ་ནས་སྣང་བཞག་རེད་མ་གཏོགས་སེམས་ལས་གྱུར་པའི་གཞན་དག་ཅིག་ཕྱིའི་དངོས་པོ་རང་ཡོད་མ་རེད་ཟེར་གྱི་འདི་ག་ནས་སེམས་ཙམ་པ་ཐུན་མོང་མ་ཡིན་པ་དེ་ནས་བཤད་བསྡད་མཁན་ཅིག་ཡོད་རེད་བ། དེ་གཉིས་དེ་ཁ་ཁ་བྱེད་དགོས་རེད་ཟེར། གཅིག་དེ་ནང་པ་སངས་རྒྱས་པའི་ཆ་ཚང་ཁས་ལེན་པའི་བཟོ་འདྲ་ཅིག་གཅིག་དེ་སེམས་ཙམ་པ་ཁོ་རང་རང་མ་གཏོགས་གཞན་དག་གིས་ཁས་ལེན་ཁག་པོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ཟེར། དབུ་མ་པ་དེ་ཚོས་ཁས་ལེན་གྱི་ཡོད་རེད། དཔེར་ན་ཟླ་བ་གྲགས་པ་དེ་ཚོས་ད་ཆོས་ཐམས་ཅད་སེམས་ཀྱི་སྟོབས་ཀྱི་སྒོ་ནས་འབྱུང་རེད་ཟེར། སེམས་དེ་ཟད་ཚར་ན་ཨ་ནི་འདི་འཇིག་རྟེན་གྱི་འབྱུང་ཡ་རེད་ཟེར་ནས་དཀའ་ལས་ཁག་པོ་ཞིག་ཆགས་བསྡད་རེད་ཟེར་ཟླ་བ་གྲགས་པ་ཁོ་རང་དེ་ནས་གསུངས་འདུག་ཡིན་ནའི་ ད་དཔེར་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་བྱས་ན་འདིའི་དྲི་བ་འདི་ཕལ་ཆེར་ལུང་མ་བསྟན་གྱི་དྲི་བ་ནང་ལ་ཚུད་འགྲོ་བའི་བཟོ་འདྲ་ཞིག་འདུག་བསམ་གྱི་འདུག་ད་སངས་རྒྱས་བཅོམ་ལྡན་འདས་སྐབས་ཅན་ནང་གི་རེད། ད་འདི་ག་ཟེར་ན་ང་ཚོ་འདི་ག་དུས་ཡང་ངས་བྱས་ན་ད་ནང་པ་སངས་རྒྱས་པ་ཞིབ་འཇུག་བྱེད་དུས་ག་ནས་ག་དུས་ཡང་དྲན་དགོས་ཡ་གཅིག་འདི་ནང་པ་སངས་རྒྱས་པའི་གི་དམིགས་ཡུལ་གཙོ་བོ་འདི་ག་རེ་རེད་ཟེར་འདི་འདྲི་དགོས་ཡ་བཟོ་འདྲ་འདི་གལ་ཆེན་པོ་འདུག་བསམ་གྱི་འདུག་ནང་པ་སངས་རྒྱས་པའི་གི་དམིགས་ཡུལ་འདི་ཕྱིའི་དངོས་པོ་གི་གནས་ཚུལ་འདི་འགྲེལ་བཤད་རྒྱབ་ཡ་ཆེད་དུ་མ་ཡིན་པ་བྱས་ཐར་པ་ཐོབ་པའི་གི་ཐབས་རེད། ད་ལྟ་འཇར་མན་གྱི་བུ་ཌོ་ལོ་ཇིསི་ཅིག་ཡོད་རེད། ད་སྐད་གྲགས་ཆེ་ཤོས་དང་ངའི་རྒན་ལགས་ཀྱི་རྒན་ལགས་རེད། ཁོང་ཕྲའོ་ཝལ་ནར་ཟེར་གྱི་འདུག་ཁོང་གིས་ཟེར། ནང་པ་སངས་རྒྱས་པའི་ཆོས་དེ་ཨེར་ལུས་ཟུང་སི་ལེ་རེ་རེད། ད་ཐར་པ་ཐོབ་པའི་གི་ཐབས་ཤེས་དེ་རེད་ཟེར་གསུང་གི་འདུག་དེ་དངོས་གནས་གནད་འགག་ལ་འཁེལ་བསྡད་པའི་ཅིག་རེད། དེ་ཐར་པ་ཐོབ་ཡ་དང་དངོས་སུ་འབྲེལ་བ་མེད་དེ་ག་འདི་ལ་ཞེ་དྲག་རྩོད་ལེན་མ་བྱེད་པ་བྱེད། བྱས་ཙང་ད་ལྟ་ང་ཚོ་འཇིག་རྟེན་འདི་ཐོག་མ་ཡོད་རེད་ཡོད་མ་རེད་ཟེར་མཁན་དྲི་བ་འདི། དེ་འདྲས་ང་ཚོ་སངས་རྒྱས་ལ་དྲིས་པ་ཡིན་ན་སངས་རྒྱས་སྐབས་ཅན་གནང་ཆོག་ཆོག་རེད་པ་ཅིག་སྐབས་ཅན་གནང་གི་རེད། སྐབས་ཅན་ག་རེ་གནང་ཡ་རེད་ཟེར་ན། དེ་ང་ཚོ་དཔེ་ད་ལྟ་ཆ་ཚང་ནང་པ་སངས་རྒྱས་ཆ་ཚང་དྲངས་བསྡད་པའི་དཔེ་ཅིག་ཡོད་རེད་པ། དཔེར་ན་མི་འདི་མི་གཅིག་མདའ་གཅིག་གིས་ཕོག་པ་ཡིན་ན་ཕོག་ནས་ཅིག་རྨ་འདྲ་བོ་ཅིག་ཐོན་ནས་ཤི་འགྲོ་འདྲ་བོ་བྱས་ཡོང་དུས། དེ་མདའ་དེ་འབྱུང་ས་ག་ནས་རེད། མདའ་རྒྱབ་མཁན་མི་དེ་ག་འདྲ་འདྲ་བོ་ཅིག་འདུག་ཟེར། དུག་ལོག་ག་འདྲ་འདྲ་བོ་ཞིག་གྱོན་ཤག་ཟེར། དེ་འདྲའི་བརྟག་དཔྱད་བྱས་བསྡད་པ་ཡིན་ན། ཨ་ནི་མི་དེ་ཤི་འགྲོ་གི་རེད། དེ་ཅིས་ཕན་ཐོགས་མ་སོང་ཟེར་ང་ཚོ་བརྟག་དཔྱད་དེ། བྱས་ཙང་གནད་འགག་དེ་གང་མགྱོགས་མགྱོགས་དང་ཅིག་ཐར་པ་ཐོབ་ཡའི་ཐབས་ཤེས་བྱེད་དགོས་རེད། དེ་ནི་དེ་ནས་བྱུང་། ཡིན་ན་ཡང་ནང་པ་སངས་རྒྱས་པ་ལ་སངས་རྒྱས་ཀྱིས་གསུངས་བཞག་རྒྱུ་དེ་པའི་ངོ་རྒོལ་བྱེད་མཁན་མང་པོ་ཡོད་རེད་ནང་པ་སངས་རྒྱས། དེ་ག་ཚོད་ང་ཚོ་མིའི་འགྲོ་བ་རེད་བསམ་གྱི་འདུག་ད་མིའི་འགྲོ་བ་དེ་ཤེས་འདོད་ཡོད་རེད་བ། ད་དེ་ཕན་ནའི་འདྲ་མ་ཕན་ནའི་འདྲ་ང་ཤེས་དགོས་ཀྱི་འདུག་ཟེར། བྱས་ཙང་མི་ནང་པ་ང་ཚོ་སངས་རྒྱས་བྱོན་ཚར་བའི་རྗེས་ལ་ཨ་ནི་མི་མང་པོ་ཅིག་གིས་ཨ་ནི་བསམ་བློ་རང་སྟོབས་ཀྱི་བསམ་བློ་འདྲ་པོ་ཏོག་ཙམ་མང་རུ་མང་རུ་བཏང་། དེ་དཔེར་ན་དེ་ཟེར་གྱི་ཡོད་རེད། དཔེར་ན་སྔོན་དེ་ཀོན་སར་ཝེ་ཊིབ་ད་དེ་ཀོན་སར་ཝེ་ཊིབ་ཀྱི་ནང་པའི་གི་བསམ་བློ་བཏང་ཚུལ་ལ་ལས་ལས་སྐྱེས་ཟེར་དེ་ཚིམ་པོ་བྱེད། ལས་དེ་ག་རེ་རེད་ཟེར་ན་སེམས་བྱུང་རེད། སེམས་པ་རེད། དེ་ནས་སེམས་དེ་ག་ནས་བྱུང་རེད་ཟེར་ན་དེ་ད་སྐད་ཆ་མ་ཤེས། ད་དེ་མང་དྲགས་པའི་སྐད་ཆ་རེད་ཟེར། ད་དེ་ཆོ་མེད་རྒྱུ་སྐད་ཆ་རེད་ཟེར་ན་དེ་འབྲེལ་བ་མེད་པའི་དྲི་བ་ཆགས་སོང་ཨ་ཟེར། དེ་ནས་འདྲ་པོ་ཁ་ཤས་ཀྱིས་ད་སེམས་ཟེར་མཁན་དེ་ག་པ་རེད་ཟེར་ན་ང་ཚོ་སེམས་ཀྱི་སེམས་ཆ་ཚང་མ་ཡིན་པ་བྱས་ཨ་ནི་བདག་འཛིན། བདག་འཛིན་མ་རིག་པ་ལས་བྱུང་རེད་ཟེར། བདག་དེ་ཡོད་མ་རེད་བ། ཡིན་ནའི་བདག་མེད་ནས་བདག་རེད་ཟེར་བསམ་བསྡད་པའི་གི་ཀུན་སློང་འདི་ཅིག་འཛིན་པ་ཅིག་འདུག་བ། འདི་དེ་ཕྱིན་ཅི་ལོག་པ་རེད་བ། བྱས་ཙང་ཡང་དག་མ་ཡིན་པ་གི་ཀུན་རྟོག་ལ་བྱུང་རེད་ཟེར་ཅིང་ཏོག་ཙམ་དགོངས་པ་གཅིག་ད་དུང་ཕར་སྤོས་པའི་བཟོ་འདྲ་ཅིག་ཨ་ནི་འདི་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཟེར་མཁན་དེ་དེ་ག་འདྲ་འདྲ་པོ་ཅིག་ཡོད། འདི་ཁོང་ཁོ་རང་ག་ནས་བྱུང་རེད་ཟེར་ནས་ལན་རྒྱབ་མི་དེ་ཚོ་དྲི་བ་དྲིས་འདུག་ནང་པ་སངས་རྒྱས་པ་ཁོ་རང་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཟེར་མཁན་དེ་ག་རེ་བྱུང་རེད་ཟེར་ན། དཔེར་ན་ཐེག་པ་ཆེན་པོའི་གཞུང་ཁ་ཤས་ཅིག་གིས་དེ་ཚུལ་བཞིན་མ་ཡིན་པའི་ཡིད་བྱེད་ཟེར་མཁན་ཁོ་རང་སེམས་ཀྱི་ཆོས་ཉིད་ཁོ་རང་ནས་བྱུང་རེད་ཟེར་ནས་ལབ་དགོས་པའི་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་སེམས་ཀྱི་ཆོས་སེམས་ཀྱི་ཆོས་སེམས་ཀྱི་གནས་ལུགས་ཁོ་རང་རང་རྩ་བ་ག་པར་ཡོད་རེད་ཟེར་ན། དེ་ལན་འདི་གཅིག་གི་རྩ་བ་ཡོད་མ་རེད་ཟེར། རྩ་བ་ཡོད་མ་རེད་ཟེར། དེ་ན་དེ་ཁྱད་པར་དུ་ད་ལྟ་གསང་བ་སྙིང་པོ་ཟེར་ཅིག་དེ་རྙིང་མའི་གི་རྒྱུད་ཅིག་ཡོད་རེད། དེ་ནང་ལ་གཞི་མེད་རྩ་བྲལ་ཟེར་མཁན་ཅིག་ཐ་སྙད་ཅིག་ཡོད་རེད། དེ་གཞི་མེད་རྩ་བྲལ་ཟེར་མཁན་དེ་དབུ་མ་པ་ད་ལྟ་ག་རེ་ཟེར། ཁ་ཤས་ཡིན་ན་ཐལ་འགྱུར་བ་ཡིན་ཟེར། ནི་ཁ་ཤས་བྱས་ན་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་ཟེར་དེ་འདྲའི་གི་དབུ་མའི་གི་དེ་སི་ཀུལ་ཅིག་ཡོད་རེད་ཟེར། དེ་ཆོས་ཐམས་ཅད་རབ་ཏུ་མི་གནས་པར་སྨྲ་བ་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ལྟ་ང་ཚོ་སྣང་བ་ག་འདྲའི་འདྲ་པོ་ཅིག་ཡིན་ནའི་འདྲ། ད་ཕྱོགས་བཅུ་གི་འཇིག་རྟེན་དང་ང་ཚོ་ཕྱི་དང་ནང་གི་འཇིག་རྟེན་ཆ་ཚང་ག་རེ་ཡིན་ནའི་འདྲ། ཁོ་རང་ལ་ཅིག་མོ་ནོ་ཀའོ་ཟེ་སི་དེ་རྐྱེན་དང་རྒྱུ་གཅིག་རྡོག་རྡོག་ཅིག་ཡིན་པ་ཅིག་ཡོད་རེད་པས་ཟེར་ན། དེ་ཡོད་མ་རེད་ཟེར། དེ་རྒྱབ་ལོགས་སྣང་བ་གི་རྒྱབ་ལོགས་ལ་ང་ཚོ་མེ་ཊ་ཕི་ཟི་ཀལ་ཀོ་ཟེར་ཅིག་དང་དེ་རྒྱུ་རྡོག་རྡོག་དང་མཁྲེགས་པོ། དཔེར་ན་ཡང་ན་བྱེད་པ་པོ་ལ་སོགས་པ་དཀོན་མཆོག་ཟེར་མཁན་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། དེའི་ནང་ནས་གཏིང་ཟབ་ཤོས་དང་ཕྲ་ཤོས་དེ་ནས་ད་དུང་ཅིག་འཚོལ་ན་རག་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། འོ་ན་ག་འདྲས་བྱུང་གི་ཡོད་རེད་ཟེར་ལ་འདྲི་དེ། དེ་ནས་ག་འདྲས་བྱུང་གི་ཡོད་རེད་ཟེར་དེ། ཆོས་ག་རེ་ཟེར། རྒྱུ་དང་ད་རྒན་ལགས་གསུངས་པ་ནང་བཞིན་སླེབས་འགྲོ་གི་ཡོད་རེད། མ་སླེབས་ཀ་མེད་ཆགས་འདུག་ད། ཆོས་དང་སྣང་བ་འདི་ག་འདྲས་འདྲ་པོ་ཅིག་སྲིད་པ་ཡིན་ནའི་འདི་དེ་རྒྱུ་དང་རྐྱེན་ཚོགས་འདི་ནི་འབྱུང་རེད་མ་གཏོགས་རྒྱུ་དང་རྐྱེན་མ་ཚང་བ་དང་ རྒྱུ་མ་ཡིན་པ་དང་རྒྱུ་མེད་པ་ལས་ག་དུས་ཡང་འབྱུང་གི་མ་རེད་ཟེར། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ཙམ་རེད། སྣང་བ་ཆ་ཚང་དེ་ཐ་སྙད་དེ་དཔེ་སྙིང་རྗེ་པོ་ཞིག་འདུག་ད་སངས་རྒྱས་ལ་ཨི་དམ་པྲ་ཏྱ་ཡ་ཏ་མ་ཏྲ་ཟེར། རྐྱེན་ཉིད་འདུས་པ་ཙམ་ཟེར། ང་ཚོ་དེ་ཐེག་པ་ཚང་མས་ཁས་ལེན་གྱི་རེད། ཁྱད་པར་དུ་དབུ་མ་ཐལ་འགྱུར་བ་དེ་ཚོས་དེ་ཐ་སྙད་ཞེ་པོ་བེད་སྤྱོད་བཏང་གི་འདུག་རྐྱེན་ཉིད་འདུས་པ་ཙམ་ཟེར། དཔེར་ན་ཙོང་ཁ་པ་ཆེན་པོ་ཁོང་ཚོ་ཡང་དེ་བེད་སྤྱོད་ཞེ་པོ་བཏང་གི་རེད། དེ་རྐྱེན་ཉིད་འདུས་པ་ཙམ་ཟེར་དེ། ཆོས་ཐམས་ཅད་ག་རེ་རྐྱེན་ཉིད་འདུས་པ་ཙམ་རེད་མ་གཏོགས། འདི་ཅིག་གཞན་དག་གིས་འགྲེལ་བཤད་བརྒྱབ་ཡ་ཁྱོན་ནས་བརྒྱབ་ཤེས་ཡ་ཡོད་མ་རེད་ཟེར་དེ་འདྲ་ཟེར་གྱི་རེད། དཔེར་ན་འདི་དཔེ་བཞག་ཡོད་རེད། དཔེར་ན་ནམ་མཁའ་སྟོང་པ་རེད་པ་ཅིག་ད་ནམ་མཁའ་ཟེར་ན་ད་ང་ཚོ་ཚན་རིག་པས་བཤད་པའི་ནམ་མཁའ་མ་ཡིན་པ་སྤྱིར་བཏང་དེ་ཅིག་ནཱ་ཡིབ་ཀྱི་ད་ཐོགས་རེག་བཀག་པའི་ཆ་འདྲ་པོ་ཅིག་དེ་འདྲ་འགྲེལ་བཤད་བརྒྱབ་ཡ་བཞག་རེད་བ། དེ་གོ་རོབ་རེད། ད་དེ་ཚན་རིག་པ་ཚོར་བལྟས་སོང་ན་ང་ཚོ་ནམ་མཁའ་དེ་དེ་གོ་བ་ལེན་སྟངས་དེ་ཁ་ཁ་རེད་པ་ཅིག་ཆགས་དེ་དེ་ས་ར་བསམ་བཞིན་འདུག་བྱས་ཙང་ནམ་མཁའ་དེ་ཨ་ནི། སྣང་བ་འདྲ་མི་འདྲ་ནམ་མཁའ་ལ་ཆགས་བསྡད་ཡོད་དེ། ནམ་མཁའ་དེ་རྒྱུ་ཡིན་ཟེར་ག་དེ་ལབ་ཐུབ་ཡ་ཡོད་མ་རེད། དེ་ཟེར་ན་འགྲིག་གི་མ་རེད། ཡིན་ནའི་ནམ་མཁའ་གི་གོ་སྐབས་འདྲ་པོ་ཞིག་སྤྲད་ཀྱི་རེད། འདི་ནང་ལ་འདྲ་མི་འདྲ་རྐྱེན་དང་རྒྱུ་ཚོགས་ཡོང་དུས་སྣང་ཡ་གཅིག་དང་། རྐྱེན་དང་རྒྱུ་མེད་པ་ཆགས་ཡོང་དུས་མི་སྣང་བ་ཆགས་ཡ་དེ་དངོས་པོའི་ཆོས་ཉིད་རེད་ཟེར། དེ་ནས་འགྲེལ་བཤད་བརྒྱབ། ད་དེ་ལས་ལྷག་ནི་ཅིག་འགྲེལ་བཤད་བརྒྱབ་ཡ་ཅིག་ཡོད་མ་རེད་བསམ་ཚུལ་ཞིག་འདུག་ནང་པ་སངས་རྒྱས་པ་ལ་རྟེན་འབྲེལ་ལ་ཐུག་ཚར་ན། རྟེན་འབྲེལ་འདི་ག་ས་ཀྲེམ་ཌེ་ལ་ཀྲེམ་ང་ཚོ་ཆགས་འདུག་ད་སངས་རྒྱས་ཀྱི་ཆོས་ནང་ནས་རྟེན་ཅིང་འབྲེལ་བར་འབྱུང་བ་ལས་དེ་ཚང་མས་ཁས་ལེན་གྱི་འདུག་ད། སྙིང་པོའི་ནང་གི་ཡང་སྙིང་། ཨོ་ཡང་སྙིང་ཅིག་ཆགས་བསྡད་ཡོད་རེད། ད་འདི་ཡང་དངོས་གནས་ཐུན་མོང་མ་ཡིན་པ་ད་དཔེར་ན་རྒྱལ་བ་རིན་པོ་ཆེ་ཁྱེད་ཚོ་ཚང་མས་མཁྱེན་བསྡད་པ་རེད། དཔེར་ན་ནང་པ་སངས་རྒྱས་པའི་རྡོག་རྡོག་ཅིག་བཤད་རོགས་གྱིས་ལབ་ན། ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་མེད་རེད་ཟེར་གསུང་ཡ་འདི་དངོས་གནས་འཕགས་པ་ལྷ་གི་དགོངས་པ་ཁོ་རང་རེད། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ག་དུས་ནས་འདི་གསུང་བསྡད་ཀྱི་འདུག་དེ་ད་དེ་ལས་ལྷག་ཅིག་ཡོད་མ་རེད། འདྲ་མི་འདྲ་ཡོད་རེད་རྣམ་གཞག་ཡིན་ནའི་མདོར་བསྡུས་ན་འདི་མ་གཏོགས་དེ་ལས་ལྷག་ཅིག་མི་ཡོད་མ་རེད་ཟེར་འདི་ཅིག་གསུང་གི་འདུག་བྱས་ཙང་དེ་འདྲའི་ཚེ་རོབ་རོབ་སྤྱིར་བཏང་ལ་ཁྱབ་བསྡད་པའི་རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་རེད་མ་གཏོགས་བིག་བེང་ཟེར་དངོས་གནས་སི་པེ་སི་ཕིག་ད། དངོས་གནས་ངོས་འཛིན་ཐུབ་ཡ་དང་གསལ་བཤད་དེ་ནི་ག་བ་དེ་རྣམ་གཞག་ཡོད་མ་རེད། ཡོད་རེད་ཟེར་ན་ཧ་ཅང་ཐལ་དྲགས་རེད་བསམ་མེད། ད་དེ་ཉེན་ཁ་ཡོད་རེད། ནང་པ་སངས་རྒྱས་པ་ལ་མེད་རྒྱུ་ཅིག་ང་ཚོས་ཡོད་རེད་ལབ་ན། ད་ལྟ་ནོར་བྱང་ཨ་མེ་རི་ཀ་ལ་དེ་འདྲའི་ཀྲི་ཨེ་ཤི་ནི་ཛམ་ཟེར་ཞིག་འདུག་ད་ཁོང་ཚོས་དེ་གི་ཚན་རིག་དང་མ་མཐུན་གྱི་ལ་ཨ་ནི་ཁོ་རང་ཚོ་གི་ལྟ་བ་དེ་ཚན་རིག་དང་མཐུན་གྱི་ཡོད་རེད་ཟེར་ཨུ་ཚུགས་བརྒྱབ་བརྒྱབ་དེ། ང་ཚོ་མི་དེ་ཚོ་ཡིད་ཆེས་མེད་པ་ཆགས་འགྲོ་ཡ་དོ། དེ་ང་ཚོ་ནང་པ་སངས་རྒྱས་པ་ངས་ཀྱི་གཟབ་གཟབ་བྱེད་དགོས་རེད་ཟེར་བསམ་གྱི་འདུག་དེ་ཚན་རིག་པ་གི་དང་མ་མཐུན་བཞིན་དུ་མཐུན་གྱི་ཡོད་རེད་ཟེར་ཡ་ཟེར་དང་། ཚན་རིག་པ་བཤད་རྒྱུ་དེ་ང་ཚོ་ནང་ལ་ཡོད་རེད་ཟེར་དེ་ཧམ་པ་ཚ་པོ་གི་སྐད་ཆ་ཆགས་འགྲོ་བའི་ཉེན་ཁ་ཡོད་རེད། ད་དེ་ང་ཚོ་ཡོད་མ་རེད་ཟེར་ན་སྟབས་བདེ་ཡ་ཡོད་རེད། དེ་ང་ཚོ་འདི་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་མ་རེད་ཟེར་ན་སྟབས་བདེ་ཡ་རེད་མ་གཏོགས། ཁྱེད་ཚོའི་བཤད་རྒྱུ་ཆ་ཚང་ང་ཚོ་ནང་ལ་སྔ་མ་ནས་ཡོད་རེད་ལབ་ན། དངོས་གནས་ཚན་རིག་པ་ལ་ངོས་ནས་བསམ་བློ་བཏང་བ་ཡིན་ན་ཅིག་སྣང་བ་མ་འགྲོ་བའི་སྐད་ཆ་ཆགས་འགྲོ་བའི་ཉེན་ཁ་ཡོད་རེད། བྱས་ཙང་། དེའི་རྒྱུ་མཚན་ག་རེ་ཡིན་ན། དེ་ག་རེ་ཟེར་ན། དེ་རྣམ་གཞག་ཁོ་རང་ཁ་ཁ་རེད་བ། དེ་ད་ལྟ་བིག་བེང་ཟེར་མཁན་དེ་ཐ་སྙད་དེ་དངོས་གནས་དྲང་ནས་དེང་སང་གི་ཚན་རིག་པ་དེ་ཚོ་གིས་དེ་གསལ་པོ་བྱས་ནས་ཅིག་དེ་ག་རེ་ཟ་གསར་དུ་རྙེད་བསྡད་པའི་གི་དངོས་པོའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་བ། ཡིན་ནའང་ང་ཚོ་ནང་པ་སངས་རྒྱས་པའི་སྤྱིར་བཏང་གི་རྟེན་ཅིང་འབྲེལ་བར་འབྱུང་བ་དེ་དངོས་གནས་ཡོད་རེད། ད་དེ་ང་ཚོ་མེད་ཟེར་ཁྱོན་ནས་ལབ་ཤེས་ཡ་ཡོད་མ་རེད། ཡིན་ནའང་བིག་བེང་ཟེར་དངོས་གནས་སི་པེ་སི་ཕིག་ད་ཁོ་རང་ཚོ་གི་ཚན་རིག་པ་ནང་བཞིན་བཤད་པ་རང་ང་ཚོ་ནང་པ་སངས་རྒྱས་པ་ཡོད་རེད་ཟེར་ན་དེ་དངོས་པོ་དེ་ཁྱོན་ནས་ག་རེ་ཟ་ཅིག་དམ་བཅའ་བཞག་ཐུབ་ཡ་དེ་འདྲ་མ་རེད་བསམ་གི། དེ་གལ་སྲིད་ཨུ་ཚུགས་བརྒྱབ་པ་ཡིན་ན་དེ་ཉེན་ཁ་ཡོད་རེད། ད་ག་རེ་ཟེར་ན་ཡིད་ཆེས་བརླག་འགྲོ་ཡ་ཉེན་ཁ་ཡོད་རེད། དེ་ངས་ད་ཚིག་ཁ་ཤས་ཞུ་ཆོག་པ་ཞིག་དེ་ངས་རྒྱབ་སྐྱོར་ཆ་ཚང་ཡོད། གང་ལགས་ཞུས་པ་ཡིན་ན། ཚན་རིག་གིས་ད་ལྟ་རྟོགས་བཞག་པའི་གནད་དོན་འདི་གཞི་བཟུང་བྱས་ང་རང་ཚོ་གིས་ད་ཆོས་ཀྱི་མཐོང་ལེ་ཡག་ཆེད་དུ་ཕ་གི་ཡ་ཅིག་བསྟུན་མཁས་བྱས་ནས་འདི་འདྲ་པོ་རུ་བཟོ་ཡག་འབད་བརྩོན་ཨུ་ཚུགས་བརྒྱབ་ཡིན་སོང་ན་འབོ་ལུག་ཡག་གི་ཉེན་ཁ་ཡོད་རེད་ཅེས་གསུངས་སོང་། དེ་དངོས་གནས་རེད། ད་གང་ཡིན་ཟེར་སོང་ན་ཚན་རིག་ཟེར་མཁན་དེ་མུ་མཐུད་འགྲོ་གི་རེད་བ། འགྲོ་བ་མི་མ་སྟོངས་བར་དུ་ལ་ཡ་ཚན་རིག་མུ་མཐུད་ནས་འགྲོ་གི་རེད། བྱས་ཙང་ད་ལྟའི་ཚན་རིག་གིས་རྟོགས་བཞག་པའི་གནད་དོན་དེ་ལོ་བརྒྱ་ཕྲག་གཅིག་ནང་ལ་ཡ་ད་ག་རང་གནས་ཀྱི་ཡོད་མེད་དེ་ངེས་སུ་ག་རེད་བ། བྱས་ཙང་ཚན་རིག་ལྟ་བུ་ཞིག་ལ་ཡ་ཆ་མཚོན་མིན་ན་ལོ་རྒྱུས་ལ་གཟིགས་པ་ཡིན་སོང་ན། ད་ལྟ་ག་རེ་ཟེར་རེད་བ་ནི་ད་ཚན་རིག་གི་སྔས་མ་སྟོན་པ་ལྟ་བུ་ཞིག་ལ་ཡ་ངོས་འཛིན་བྱེད་ཡ་གི་འདི་ཡོད་རེད། ཨི་ཛག་ནིའུ་ཊོན་ཟེར་ནས་ཨིན་ཇིའི་མཁས་པ་བྱུང་རེད་བ། ཁོ་རང་གི་སྐབས་དེ་དུས་སྤྱི་ལོ་ཁོ་རང་འཁྲུངས་ཡ་དེ་1642་ལོར་འཁྲུངས་པ་རེད། ཁོ་རང་གིས་དེ་དུས་གཏན་ལ་ཕབ་པ་དེ་ད་ཚགས་པའི་ལོ་བརྒྱ་ཕྲག་གཉིས་ཀྱི་རིང་གོ་ལ་ཡ་ད་ག་ཡིན་ཤག་བྱས་ནས་དེ་ཡ་དྲི་བ་རྩོད་པ་ཁ་ཁ་ཡོད་མ་རེད། ད་ཡིན་ན་ཨའིན་ཤི་ཊའིན་ཟེར་མཁན་དེ་ཕེབས་པ་ནས་བཟུང་སྟེ་འདི་གས་དེ་ཚང་མ་འབོ་ལུག་རེད་བ། བྱས་ཙང་ཞེ་པོ་རྙེད་དྲགས་ཤིང་ཡང་མེད་པ་ད་ཟེར་ཨུ་ཚུགས་ཨ་འཐས་བརྒྱབ་ནས་ཅིག་ག་རེ་ཟེར། བསྟུན་གང་ཐུབ་བྱས་བྱས་བྱས་པ་ཡིན་ན་ཉེན་ཁ་ཡོད་རེད་གསུང་ཡ་དེ་རེད་འདུག་ང་གང་ཡིན་ཟེར་ཙང་བོད་ནང་ནས་མཁས་པ་ཁག་ཅིག་གིས་ད་ད་ལྟ་ལྟོས་བཅས་སྨྲ་བ་ཟེར་ཡ་ལ་སོགས་པ་དང་ཚད་རྡུལ་ནུས་རིག་སྨྲ་བ་ཟེར་ཡ་ལ་སོགས་པ་འདི་ག་དེ་ཚང་མ་ཅིག་བཅོམ་ལྡན་འདས་ཀྱིས་གསུངས་ཚར་བ་རེད་ཟེར་ནས་བཤད་མཁན་འདུག་དྲི་བ་ཐུང་ཐུང་ཅིག་ཞུས་ཡོད། ད་ལྟ་འདི་བང་སྒྲ་ཆེན་མོའི་རྣམ་གཞག་དང་འབྲེལ་བ་ཡོད་པ། ད་ལྟ་རྒན་ལགས་འདི་གསུངས་གནང་སོང་ང་། ད་ལྟ་ཉེ་ཆར་འཇར་མན་གྱི་ཚན་རིག་པ་འདི་ད་བང་སྒྲ་ཆེན་མོའི་ད་ལྟ་བར་དུ་བང་སྒྲ་ཆེན་མོའི་རྣམ་གཞག་བྱུང་བའི་སྐད་ཅིག་གཅིག་གི་རྩིས་བརྒྱབ་བྱས་སྐད་ཆ་བཤད་ག་ཚོད་རེད་འགྲེལ་བཤད་རྒྱབ་མ་ཐུབ་མཁན་དེ་བཤད་པས་མ་ཚད་པའི་དེ་སྔའི་གི་རྒྱུ་དེ་རྐྱེན་ག་རེ་བྱུང་ཡོད་མེད་འདི་གི་དེ་རྩིས་བརྒྱབ་བྱས་བཤད་ཐུབ་ཡས་ཅིག་གི་ཁོ་རང་གི་བཤད་པ་རེད་བ། དེ་ཡིན་དུས་ཙང་ད་འདི་དཔེ་ཞེ་པོ་ཅིག་གསར་པ་རེད་བ། རེད། དེ་ཡིན་དུས་ཙང་ཨ་ནི་ཁོ་རང་གི་འདི་ད་ཅིག་ཐོག་འདིའི་སྔོན་ལ་ཅིག་ཐོག་མ་ཅིག་འདུག་ཟེར་བཤད་ཡོད་རེད་པས། དེའི་སྔོན་ལ་བང་སྒྲ་ཆེན་པོ་ཞིག་བྱུང་ཤག་ཟེར་ནས་རྩིས་ནང་འདི་འདོན་གྱི་ཡོད་རེད། ད་ང་ཚོས་རྩིས་ལབ་དུས་ཙམ་པ་རྩིས་ནང་ད་འདྲ་མི་འདྲ་འདོན་སྲིད་ཀྱི་རེད་བསམ་བསམ་ཅིག་བཤད་ཀྱི་འདུག་ང་རང་ཚོ། རྩིས་འདི་ད་ལྟ་ཚན་རིག་པས་རྩིས་རྒྱབ་ཡ་དེ་ཞེ་པོ་ཅིག་ཁ་སོ་བརྟན་པོ་ཡོད་རེད། ད་གཞི་བཅོལ་ས་རུ་བྱེད་དགོས་རེད། ད་དཔེ་ཞུས་པ་ཡིན་ན་ད་ཏོག་ཙམ་ནས་ཡོང་མདོག་ཁ་པོ་རེད། ད་ལྟ་ཨལ་བར་ཊི་ཨིན་ཤ་ཊའིན་གྱིས་ལྟོས་བཅས་སྨྲ་བའི་རྣམ་གཞག་གཏན་ལ་ཕབ་དུས་ཙམ་པ་དང་པོ་ཐོག་མར་ཁོ་རང་གིས་རྩིས་ཁོ་ར་སྐྱོན་བྱས་རྩིས་ཀྱི་ནང་འདི་འདྲ་ཅིག་བབ་ཀྱི་འདུག་ཅེས་གསུངས་པ་རེད་བ། ཕྱི་བསྒྲགས་བྱས་ནས་མཐའ་མ་ཨ་ནི་དཔེ་དེ་དངོས་པོའི་ཡིན་ལུགས་ལ་བརྟག་དཔྱད་བྱས་པའི་སྐབས་དེ་ཡང་ནི་ཁོ་རང་གིས་གསུངས་པ་དེ་བདེན་པ་ཡིན་པ་ར་འཕྲོད་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་དང་པོ་ཚན་རིག་པ་ཚོ་གིས་རྩིས་ནང་ལ་བབ་ཡ་དེ་ད་ག་སེ་སྣང་ཆུང་བྱས་རྩ་བ་ཉིད་ནས་མ་རེད། ཁོ་བབ་ཡོང་དུས་ནས་དེ་ལས་དཔེ་དེ་ག་སོ་ར་རྨང་གཞི་རུ་ག་ལ་གང་འཚམ་བཏིང་ཚར་བ་ཅིག་ལ་ཡང་ངོས་འཛིན་བྱེད་དགོས་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ང་འདི་བརྗོད་བྱ་གཉིས་པ་འདི་ག་འགྲོ་གི་ཡིན། འདི་ད་ལྟ་རྒན་ལགས་གསུངས་པ་ནང་བཞིན་འདི་ལྟོས་བཅས་སྨྲ་བའི་རྣམ་གཞག་འདི་ཡིན། འདི་ཡིན་དུས་ཙམ་པ་ད་འདི་བྱེད་པ་པོ་ད་སྐད་གྲགས་ཡོད་པའི་བསྟོད་པ་པོ་སྐད་གྲགས་ཡོད་པའི་ད་ཨིན་ཤ་ཊའིན་ཆགས་འགྲོ་གི་ཡོད་རེད་པ། ད་ཚན་རིག་པ་ཚང་མ་ལོ་ཁས་ལེན་ཟེར། ཨ་ནི་དྲི་བ་འདི་ངས་དང་པོ་ང་རྡོ་རྗེ་ལགས་ལ་ཕུལ་གྱི་ཡིན། ལྟོས་བཅས་སྨྲ་བའི་རྣམ་གཞག་འདི་དང་ཨ་ནི་ནང་པའི་ད་ང་རང་ཚོའི་གྲུབ་མཐའ་ད་ཅིག་འདྲ་བའི་ཆ་ནས་འདི་ཅིག་གཟིགས་འདུག་ད་ངས་ད་སྤྱིར་བཏང་བྱས་ན་ཁྱེད་རང་ཚོ་གསུང་རོགས་གནང་། ད་འདི་ཨིན་ཤ་ཊའིན་གྱི་རི་ལེ་ཊི་བི་ཊི་ཐི་ཨོ་རི་འདི་ད་དུང་དཔེ་ཞིབ་ཆ་ཚ་པོ་ཅིག་ནུ་ཨན་སི་བྱས་ནས་ད་དུང་ཧ་གོ་ཐུབ་ཡ་འདི་ད་དུང་དེ་ཚན་རིག་པ་དེ་ཚོ་ལ་བཀའ་འདྲི་ཞུ་ཡ་རེད་མ་གཏོགས་ང་ཚོ་ཅིག་ནང་པའི་གི་རིག་གཞུང་ང་རང་ཆོས་འདི་ཉམས་སུ་ལེན་བསྡད་མཁན་འདི་ཚོ་གི་ཆོག་ཆོག་ཅིག་མ་གཏོགས་ཨ་ནི་ཅིག་གཏིང་ཕྱིན་པ་ཅིག་ནས་ཅིག་ཧ་གོ་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་བསྡད་རོ། ཡིན་ནའི་ད་ངས་དེ་ཅི་ན་ལྟོས་འཇོག་ཟེར་ད་འདི་ལྟོས་པའི་རྣམ་གཞག་ཟེར་ག་འདི་རོབ་རོབ་ཙམ་དེ་ཨ་ནི་འདི་དངོས་གནས་ཐུན་མོང་མ་ཡིན་པ་ཅིག་ཡིན་ནའི་འདི་དོན་དག་ཅི་ཡིན་མིན་འདི་ཨ་ནི་ད་དུང་ཡག་པོ་ཅིག་ང་ཚོ་ཆ་ཚང་ཞིབ་དཔྱད་གནང་དགོས་ཡ་ཅིག་རེད། སྤྱིར་བཏང་ང་ཚོ་ལྟོས་འཇོག་གི་རྣམ་གཞག་འདི་ང་ཚོ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པ་འདི་ད་གིན་ཞུས་པ་ནང་བཞིན་དེ་ནས་ཆགས་བསྡད་ཡོད་རོ། ད་ངས་འདི་རོབ་རོབ་འདྲ་བོ་ཞུས་པ་ཡིན་ན་དཔེར་ན། ད་གིན་ནང་བཞིན་དེ་རྟེན་འབྲེལ་ཟེར་མཁན་དེ་ཨ་ནི་སངས་རྒྱས་ཀྱི་གསུང་ནང་ནས་སྙིང་པོ་འདྲ་བོ་ཅིག་བརྩི་གི་ཡོད་རེད་ཟེར། ཚང་མས་དེ་ནས་བརྩི་གནང་གི་འདུག་ཟེར། དེ་ག་ནང་ཡིན་ནའི་རྟེན་འབྲེལ་དེ་ལས་ནང་པའི་སངས་རྒྱས་པའི་ནང་ལོགས་ལ་ད་རྟེན་འབྲེལ་ཟེར་མཁན་ཕྱིའི་རྟེན་འབྲེལ་ཟེར་མཁན་དང་ནང་གི་རྟེན་འབྲེལ། ཕྱིའི་རྟེན་འབྲེལ་ཟེར་ན་དཔེར་ན་ས་བོན་ལས་མྱུ་གུ་སྐྱེས་པ་ཟེར་བ་ཞིག་ན། ད་མྱུ་གུ་ལས་ཨ་ནི་སྡོང་པོ་དང་རིམ་པ་བཞིན་དུ་འབྲས་བུ་ལ་ནི་སྐྱེ་ཡ་གི་རྣམ་གཞག་གཅིག་དང་གཅིག་དེ་ནང་གི་དཔེར་ན་མ་རིག་པ་ལས་འདུ་བྱེད་རྣམ་ཤེས་མིང་གཟུགས་སྐྱེ་མཆེད་དྲུག་ཚོར་བ་སྲེད་པ་ལེན་པ་སྲིད་པ་སྐྱེ་བ་རྒ་ཤི་ཟེར་དེ་འདྲའི་རབ་ཅིག་སྐོར་ཡ་གི་རྟེན་འབྲེལ་གཅིག་དང་། འདི་ཡང་ཨ་ནི་རྟེན་ཅིང་འབྲེལ་འབྱུང་གང་ཡིན་པ་དེ་ལ་རྡུལ་ཕྲའི་མཚན་ཉིད་དོ་ཟེར་ཟླ་བ་གྲགས་པས་དེ་འདྲ་གསུངས་ཡོད། འདི་དེ་གཅིག་འདི་ད་ལྟ་རྡུལ་ཕྲའི་གི་རྣམ་གཞག་ད་རྒྱུ་དང་རྐྱེན་ཚོགས་ཡོང་དུས་སྐྱེ་ཡ་གཅིག་རྒྱུ་དང་རྐྱེན་མ་ཚོགས་ན་འདི་ཡང་རྒྱུ་དེ་ཡང་ཡིན་པ་གཅིག་དང་ཚང་བ་གཅིག་དང་མ་ནོར་བ་གཅིག་དགོས་ཀྱི་ཡོད་རེད། དེ་ཐེབས་ལ་ཆགས་སོང་ན་ད་དུང་གཅིག་མ་སྐྱེ་ཡ་ཉེན་ཁ་ཡོད་རོ། གཅིག་མ་ཚང་སོང་ན་ནི་སྐྱེ་ཡ་མེད་པ་བྱས། འོ་འདི་གི་རྣམ་གཞག་གཅིག་དང་། ད་དུང་ཐེག་པ་ཆེན་པོ་དཔེར་ན་ཐུན་མོང་མ་ཡིན་པའི་དབུ་མའི་སྐབས་སུ། དེ་ནས་འདི་ལས་ཡང་ཟབ་ཏུ་འགྲོ་ཡ་གི། དཔེར་ན་ཀླུ་སྒྲུབ་ཀྱིས་གསུངས་ཡོད་ར། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་གསུངས་ཡོད་ར། ད་འདུག་ད་ང་ཚོ་བྱས་ན་ངས་ལབ་ཀྱི་ནཱ་ཡིབ་དང་ནི་ད་ནཱ་ཡིབ་དང་དཔེ་ག་རེ་ཟ་བརྟག་ཞིབ་མ་བྱས་པ་བྱས་རོབ་རོབ་བྱས་བལྟས་འོང་དུས་ཨ་ནི་ཆ་ཚང་རྒྱུ་དང་རྐྱེན་འཛོམས་ནས་དཔེ་ལས་སླ་པོ་ཅིག་འགྲེལ་བཤད་རྒྱབ་ཐུབ་པའི་བཟོ་འདྲ་ཞིག་ཡིན་ནའི་ཏོག་ཙམ་ད་དུང་གཏིང་ཟབ་པོ་ཅིག་བལྟས་ཡོང་དུས་ཁྱད་མཚར། དངོས་གནས་བྱས་ན་སྐྱེ་བཞིན་པ་དེ་ཁོ་རང་རང་ཅིག་མ་སྐྱེས་པའི་བཟོ་འདྲ་ཞིག་འདུག་ཨ། ད་གང་ཡིན་ཟེར་ན། ཟེར་ད་གང་ཞིག་རྐྱེན་ལས་སྐྱེས་པ། ད་རྒྱུ་དང་རྐྱེན་གཞན་དག་ལ་ལྟོས་ནས་སྐྱེས་ན་དངོས་གནས་བྱས་ན་མ་སྐྱེས་པ་རེད་གསུང་གི་འདུག་ཁོང་གིས། གང་ཡིན་ཟེར་ན་གཏིང་ཟབ་ཏུ་བྱས་ནས་བལྟས་སོང་དུས། བྱས་ནས་དཔེར་ན་རྒྱུ་དེ་འགགས་ནས་གཞི་ནས་མྱུ་གུ་སྐྱེ་དགོས་རེད་དམ། རྒྱུ་ཁོ་རང་མ་འགགས་པ་བྱས་ནས་མྱུ་གུ་སྐྱེ་དགོས་རེད་ཟེར་བརྟག་ཞིབ་འདུག་སེ་བྱས་ན། ཁྱད་མཚར་ག་འདྲས་ལབ་མ་ཤེས་བྱས། ཁྱོན་ནས་མ་ལོག་ཅིག་དེ་ནི། ལན་རྒྱབ་མ་ཤེས་དེ་འདྲ། བྱས་ཙང་དེ་ཤིན་ཏུ་བརྟག་ཞིབ་མ་བྱས་པ་བྱས་ནས་རོབ་རོབ་འདྲ་སེ་བརྟག་ཞིབ་བྱས། དེ་རྟེན་འབྲེལ་འདྲ་པོ་ཅིག་གཏན་ལ་ཕབ། རྟེན་འབྲེལ་འདི་བརྟག་ཞིབ་བྱས་པ་ཡིན་ན་ཨ་ནི་སྟོང་ཉིད་ལ་སླེབས་འགྲོ་གི་འདུག་བྱས་ཙང་སྟོང་པ་དང་རྟེན་འབྱུང་ཟེར་མཁན་འདི་ངོ་བོ་གཅིག་ཆགས་བསྡད་ཡོད་རེད། དབུ་མའི་སྐབས་སུ་ད། བྱས་ཙང་སྐྱེས་པ་དང་མ་སྐྱེས་པ་ཟེར་མཁན་གཉིས་གཅིག་གཅིག་ཆགས་འགྲོ་རེད། བྱས་ཙང་མ་བརྟགས་མ་དཔྱད་ཙམ་ནས་ཆོས་ཐམས་ཅད་སྐྱེ་གནས་འགག་དེ་ནས་ལོབས་པའི་བཟོ་འདྲ་ཅིག་བརྟག་ཞིབ་ཏོག་ཙམ་བྱས་སོང་ན་ནི་ཨ་ནི་སྐྱེ་བ་དེ་ཡང་མ་གྲུབ། འགག་པ་དེ་ཡང་མ་གྲུབ། གནས་པ་ཡང་མ་གྲུབ། ཆོས་ཐམས་ཅད་སྟོང་པ་ཉིད་རེད། རང་བཞིན་ཁྱོན་ནས་གྲུབ་ཡོད་མ་རེད། སྒྱུ་མ་ལྟ་བུ་རེད། རྨི་ལམ་ལྟ་བུ་རེད་ཟེར་ལབ་དགོས་ཡ་ཆགས་ཀྱི་འདུག་འདི་ཙམ་ལ་རྟེན་འབྲེལ་ཟེར། དཔེར་ན་ད་ལྟ་ཙོང་ཁ་པའི་གི་རིང་ལུགས་འཛིན་མཁན་དེ་ཚོས་ཀྱིས་འདི་ལ་རྟེན་འབྲེལ་ཕྲ་བ་ཟེར་ཅིག་དཔེ་གསུང་གི་འདུག་དེ་ཕྲ་བ་ཟེར་མཁན་དེ་དངོས་གནས་བྱས་ན་དེ་རྡུལ་ཕྲའི་མཚན་ཉིད་གཅིག་མ་ཡིན་པ་བྱས། རྟེན་ཅིང་འབྲེལ་འབྱུང་གང་ཡིན་པ་དེ་ལ་སྟོང་པ་ཉིད་དུ་བཤད་ཟེར། ད་དེ་སྟོང་ཉིད་ལ་སླེབས་འགྲོ་ཡོད་རེད་ད། བྱས་ཙང་གཅིག་གིས་གཅིག་གི་ཕན་ཚུན་གྱི་རྡུལ་ཕྲའི་གི་མཚན་ཉིད་དེ་ཡག་པོ་ཅིག་ཧ་གོ་བ་ཡིན་ན་ཨ་ནི་སྟོང་པ་ཉིད་ཀྱི་རྟེན་འབྲེལ་འདི་ཧ་གོ་ལ་ཕན་གྱི་རེད་ཟེར་འདི་འདྲ་རེ་གསུང་གི་འདུག་བྱས་ཙང་རྟེན་འབྲེལ་ད་རྒྱུ་དང་རྐྱེན་ལས་སྐྱེས་པའི་གི་རྟེན་འབྲེལ་དང་དེ་ག་ནང་བཞིན་ལྟོས་ས་ལྟོས་འཇོག་གི་རྟེན་འབྲེལ་གཞན་ཁས་ལེན་གྱི་ཡོད་རེད། ཁོང་ཚོ་དཔེར་ན་རིང་བ་དང་ཐུང་ཐུང་ཟེར་མཁན་འདི་ལྟོས་འཇོག་གི་རྣམ་གཞག་རེད་མ་གཏོགས་མ་ལྟོས་པ་བྱས་ན་རིང་ཐུང་ཟེར་ན་ཆོག་གོ་བ་ཁོ་རང་ལེན་ཡ་ཡོད་མ་རེད། དེ་ག་ནང་བཞིན་ཕར་དང་ཚུར་ཟེར་ཕ་རི་དང་ཚུར་རི་ཟེར་མཁན་དེ་ཡང་ལྟོས་འཇོག་གི་རྣམ་གཞག་རེད། དེ་ཙམ་ནང་པ་སངས་རྒྱས་པའི་ཆ་ཚང་ཞིག་བཞག་ཅིང་ཁས་ལེན། ཡིན་ནའང་། E is equal to mc square དང་། དེ་ག་ནང་བཞིན་གྱི་relativity གི་theory ཞིབ་ཅིང་ཕྲ་བ་ཞིག་ནི་ཁོ་རང་ཚོ་རང་གི་ཨའིན་ཤི་ཊན་ཁོ་རང་ཚོ་རང་གི་གཏན་ལ་ཕབ་པའི་གི་རྟེན་འབྲེལ་འདི་དེ་ཡང་ང་ཚོ་ནང་པ་སངས་རྒྱས་པ་ལ་ཡོད་རེད་ཟེར་ནས་ད་དུང་ཏོག་ཙམ་ཧམ་པ་ཚ་པོ་ཆགས་འགྲོ་ཡ་དང་དངོས་པོ་གནས་ཚུལ་མ་མཐུན་པ་ཆགས་འགྲོ་ཡ་ཉེན་ཁ་ཡོད་རེད་ཟེར་དེ་འདྲ་བསམ་གྱི་འདུག་ཡིན་ནའང་སྤྱིར་བཏང་in general this mechanism དེ་ཁས་ལེན་པའི་བཟོ་འདྲ་ཅིག་ཡིན་ནའང་ནང་པ་སངས་རྒྱས་པའི་in theory ཨའིན་ཤི་ཊན་གྱིས་ཁས་ལེན་ཆོག་གི་རེད། ཡིན་ནའང་ཨའིན་ཤི་ཊན་གྱི་theory འདི་ང་རང་ཚོས་སྔ་མ་ནས་མཐོང་ས་རེད། འདི་ལབ་ཡ་དེ་ཉེན་ཁ་ཚ་པོ་ཡོད་ཆགས་བསྡད་རེད་ཟེར། འདི་ནི་ད་གིན་རྒན་ལགས་གསུངས་པ་ནང་བཞིན་དེ་ག་རང་ད་ལྟ་འདི་ཡང་བསྐྱར་བྱས་ནས་ཅིག་ཞུ་ཡ་ཡིན། ཨ་ནི་རྒན་ལགས་ད་ལྟ་འདི་ཡོད་རེད་པ། ཨའིན་ཤི་ཊན་གྱི་ད་ལྟ་ལྟོས་བཅས་སྨྲ་བ་ཁོ་རང་ད་ལྟ་རྒྱབ་ལྗོངས་ལོ་རྒྱུས་ཅིག་ཡོད་རེད་པ། འདི་གཅིག་རོབ་ཅིག་གསུང་རོགས་གནང་། ད་དངོས་གནས་དྲི་བ་འདི་སྔོན་ལ་དགོས་ཀྱི་འདུག་ག་ད་ཡིན་ན་ཡིན་ཞིང་།